རྣམ་པ་ཚང་མ་ལ་འཚམས་འདྲི་བྱེད་ཀྱི་ཡོད། ད་དེ་རིང་ང་ཚོའི་ཐད་གཏོང་གི་བརྗོད་གཞི་དེ་ག་རེ་ཡིན་ཟེར་བ་ཡིན་ན། བརྗོད་གཞི་དེ་ད་དེ་རིང་གྲོས་ཚོགས་ནང་ལོགས་ནས་ཀྱི་སྤྱིར་བཏང་གནས་སྟངས་ཁག་ཅིག་སྒང་ལ་བགྲོ་གླེང་བྱས་བཞག་དེ་འདྲ་ཡིན་པ་སོང་ཙང་དེའི་སྐོར་ལ་ང་ཚོ་གསལ་བཤད་ཁག་ཅིག་བྱ་གི་ཡིན། དེའི་སྐོར་ལ་ང་ཚོ་བགྲོ་གླེང་ཁག་ཅིག་བྱ་གི་ཡིན། དེ་འདྲ་ཡིན་པ་སོང་ཙང་དེ་རིང་གི་བརྗོད་གཞི་དེ་ཡིན། བགྲོ་གླེང་གི་བརྗོད་གཞི་དེ་འགོ་མ་བཙུགས་གོང་ལ་ང་ཚོ་ད་ངག་དབང་ཆོས་སྒྲོན་ལགས་ཀྱིས་གསལ་བཤད་ཡག་ཁག་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་ཐེངས་དང་པོ་ངག་དབང་ཆོས་སྒྲོན་ལགས་ཀྱིས་གསལ་བཤད་བྱ་ཡ་རེ་བ་ཡོད། ལགས་སོ། ཨ་ནི་དང་བསོད་ནམས་ལགས་དང་ཚེ་བརྟན་ཆོས་སྒྲོན་ལགས་རྣམ་པ་གཉིས་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་དྲ་རྒྱ་འདི་ནང་ལོགས་ལ་གསན་གཟིགས་གནང་མཁན་ཚང་མ་ལོགས་ལ་ཨ་ནི་འཚམས་འདྲི་དང་། ད་དེ་ལ་ང་ཁ་སང་ང་རང་ཚོ་ཐད་གཏོང་འགྲོ་བའི་སྐབས་ལ་ཨ་ནི་ངེད་ཀྱི་སྐད་ཆ་བཤད་པ་འདི་ནང་ལ་ནོར་བཅོས་ཅིག་མ་བྱེད་རང་བྱེད་འདྲ་བོ་ཆགས་སོང་། ཨ་ནི་འདི་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ང་རང་ཚོ་གི་རྒྱལ་བ་སྐུ་ཕྲེང་13་འདི་ཨ་ནི་ང་རང་ཚོ་གི་བོད་ལྗོངས་རང་དབང་གཙང་མའི་མངའ་བདག་འགྲན་ཟླ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས་གསུངས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་13་པ་འདི་ད་གང་ལྟར་1878་ཨ་ནི་བོད་ཟླ་8་པའི་གི་ཚེས་8་ལ་ཨ་ནི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད་པ་དེ་ད་ང་རང་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ཨ་ནི་དེ་དང་མཉམ་དུ་རྒྱལ་བ་སྐུ་ཕྲེང་13་འདི་གི་ཡོངས་འཛིན་དེ་ཨ་ནི་ཕུར་ལྕོག་རིན་པོ་ཆེ་གི་དྲུང་དུ་ད་གང་ལྟར་ཡོངས་འཛིན་བསྟེན་པ་གནང་བྱས། ཨ་ནི་1999་གི་ལོ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་མཆོག་གིས་ལྷ་རམས་པའི་གི་དམ་བཅའ་ཨ་ནི་བཞེས་པ་དང་འདི་འདྲ་ཡིན་པ་རེད། ཨ་ནི་འདི་དང་མཉམ་དུ་ངེད་ཀྱིས་ཁ་སང་འདི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་13་གི་སྐབས་ལ་བོད་ཀྱི་སྲུང་མ་དམར་ནག་གཉིས་དེ་ཨ་ནི་དཔལ་ལྡན་ལྷ་མོ་དང་། ཐའུ་ལ་ནི་ངའི་ཁ་ནས་འདི་འདྲ་ཤོར་ཤག་རེད་བ། དཔལ་ལྡན་ལྷ་མོ་དང་ཨ་ནི་དྲེགས་པ་ལྕམ་སྲིང་གཉིས་དེ་ཨ་ནི་བོད་ཀྱི་སྲུང་མ་དམར་ནག་གཉིས་ཀྱི་ནང་ལ་ཨ་ནི་ལྕམ་སྲིང་དེ་རེད། འོ་འདི་ངེད་ཀྱིས་ནོར་བཅོས་ཞུ་ཡས་ཡིན། ད་ལར་ནས་ང་རང་ཚོ་བདམས་ཐོན་སྲིད་སྐྱོང་གིས་ག་དུས་ཡིན་ན་ཞལ་ནོར་བྱས་གསུངས་བསྡད་དུས་ཙམ་པ་ལ་འདི་གི་གྲིབ་དེ་ང་ལ་ཕོག་ཡོང་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་འདི་ནོར་བཞག་ཟེར་ན་ནི་དགོངས་སེལ་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་ད་ང་རང་ཚོའི་བོད་པའི་གི་གནས་ཚུལ་ད་ཞིབ་ཞིབ་ཕྲ་བ་ད་རྒྱལ་བ་སྐུ་ཕྲེང་13་གིས་བོད་རང་བཙན་གྱི་སྒང་ལ་ཡ་ཨ་ནི་ཐུགས་འགན་ག་རེ་བཞེས་ཡོད་མེད་ད་འདི་འདྲ་མང་པོ་ཅིག་ད་ལྟ་ང་ཚོ་བཤད་བསྡད་ཀྱི་ཡིན་ན་ཨ་ནི་ཚར་ཡས་མེད་པ་སོང་ཙང་ཨ་ནི་ངས་གཙོ་བོ་གཙོ་བོ་དེ་ད་ང་རང་ཚོ་གི་སྔོན་མ་གི་ལོ་རྒྱུས་བསྔོགས་པ་ཡིན་ན་ཨ་ནི་སྐབས་སྐབས་ལ་ཨ་ནི་དྲན་རྒྱུ་བརྗེད་པའི་དུག་བཞིན་ནོ་ལབ་པ་ནང་བཞིན་བྱས་ནས་ཡང་སྐབས་སྐབས་ལ་ཡང་ཅིག་ན་ཚ་བཏང་ཡ་འདི་འདྲས་ཡོང་གི་ཡོད་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་ཐོག་ལ་ཨ་ནི་ང་མང་པོ་བཤད་ཡ་གི་འདོད་པ་གང་ཡང་མེད། ཨ་ནི་འདི་ཡིན་དུས་ག་ནས་དེ་རིང་གི་སྐབས་སུ་བབས་པའི་གི་ཨ་ནི་ང་རང་ཚོའི་བརྗོད་གཞི་ཨ་ནི་ཨ་ནུ་དང་བསོད་ནམས་ལགས་ཀྱིས་གསུང་གནང་རོགས་བྱས་ན་ང་ཚོ་འདི་སྒང་ལ་བགྲོ་གླེང་གནང་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ད་ནི་འདི་ཐེངས་དང་པོ་གི་དྲི་བ་དེ་ག་རེ་ཡིན་ཟེར་བ་ཡིན་ན། སྤྱི་འཐུས་རྒྱུན་ལས་ཀྱི་གཏམ་བཤད་ནང་ལོགས་ནས་ཀྱི་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་མ་རེད་ཟེར་ནས་ཀྱི་དེ་འདྲ་ཞིག་བཀོད་ཡོད་རེད། དེ་ལ་སྤྱི་འཐུས་རྒན་པ་ཟླ་བ་ཚེ་རིང་ཡིན་པ་ཡིན་ནའང་དབུ་མའི་ལམ་ལ་གྲུབ་འབྲས་བྱུང་མི་འདུག་ཟེར་ནས་ཀྱི་ཁོ་རང་གིས་རྒྱབ་སྐྱོར་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དབུ་མའི་ལམ་ལ་གྲུབ་འབྲས་བྱུང་འདུག་དང་མི་འདུག་ཚེ་བརྟན་ཆོས་སྒྲོན་ལགས་ཀྱི་དགོངས་ཚུལ་ག་རེ་འདུག་དེ་སྐོར་ལ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་འདུག་དང་མི་འདུག་དབུ་མའི་ལམ་ལ་གྲུབ་འབྲས་བྱུང་འདུག་དང་མི་འདུག་གྲུབ་འབྲས། དབུ་མའི་ལམ་ལ་ གྲུབ་འབྲས། ཨ་ལེ། ཨོ། ད་དང་པོ་ཉིད་ལ་ང་གཅིག་ཞུས་ཆོག་གི་རེད་བ། ཁ་སང་ངེད་ཀྱི་ང་རང་གི་ཡུལ་གྲོགས་གཅིག་གིས་རྒྱབ་ལ་མཉམ་དུ་བྱས་ནས་སྐར་མ་3་གི་ཡུལ་གྲོགས་གཅིག་མཉམ་དུ་སྦྱར་ནས་བླུགས་བཞག་ཡོད། ཨ་ནི་དེ་དེ་རེད། གོང་ས་མཆོག་གིས་བཀའ་མོལ་གནང་རྒྱུ་རེད། ད་ཨིན་སྐད་ནང་ལ་ཨ་ནི་དབུ་མའི་ལམ་འདི་གྲུབ་འབྲས་ཐོན་མ་སོང་གསུངས་ནས་གོང་ས་མཆོག་རང་གིས་གསུངས་སོང་ར། ད་འདི་ཡང་གང་ཟག་གྲུབ་འབྲས་མ་ཐོན་པ་མ་རེད། ད་ལྟ་བོད་ཀྱི་ནང་ལ་ད་ཡར་རྒྱས་འགྲོ་ཡ་གི་གྲུབ་འབྲས་འདི་ཐོན་མ་སོང་གསུངས་སོང་ར། བོད་ཀྱི་ཕྱི་ལ་བོད་པ་ལ་རྒྱབ་སྐྱོར་ཡག་པོ་ཆགས་སོང་གསུངས་སོང་ར། དབུ་མའི་ལམ་གྱི་ཐོག་ནས། ད་འདི་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་མི་གིས་བྱི་རིལ་སྤྲད་པ་དང་གཅིག་པ་རེད། ཁྱེད་རང་ཚོ་སོ་སོའི་རང་དབང་རྩོད་ལེན་མ་བྱེད་ན་ཨ་ནི་ང་ཚོ་ཁྱེད་ཚོ་ལ་བྱི་རིལ་སྤྲད་དགོས་ལབ་མཁན་གྱི་སྐད་ཆ་འདྲ་ཅིག་ཆགས་ཀྱི་འདུག་ང་རང་ཚོ་བོད་ཀྱི་ཕྱི་ལ་བསྡད་མཁན་ང་ཚོ་འགྲིག་འགྲོ་ཡ་དྲང་པོ་བཤད་པ་ཡིན་ན། ང་ཚོས་ཀྱི་ད་ལྟ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ང་ཚོའི་གི་དམིགས་ཡུལ་དེ་ག་རེ། བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་ཨ་ནི་ཅིག་རང་དབང་དང་དེ་ཚོ་ལ་ཅིག་ཁ་ལ་ཡར་རྒྱས་འགྲོ་ཡ་བྱས། ཨ་ནི་དམིགས་ཡུལ་ཆེ་ཤོས་དེ་ཨ་ནི་བོད་རང་དབང་རང་བཙན་སོ་སོའི་གི་ལག་པ་ལ་རག་ཡ་བྱས། ཨ་ནི་རྒྱ་དམར་བོད་ནས་མཐར་སྐྲོད་བཏང་ལབ་ཡ་དེ་རེད་པ། ད་དེ་ཡིན་དུས་ད་ལྟའི་གི་དུས་ཚོད་དེ་ལ་འདུག་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་དབུ་མའི་ལམ་ལ་དངོས་གནས་དབུ་མའི་ལམ་ལ་ད་གྲུབ་འབྲས་རྩ་བ་ཉིད་ནས་མི་འདུག་རྩ་བ་ཉིད་ནས་མི་འདུག་ད་ལྟ་བར་དུ་བྱུང་ཡོད་མ་རེད། དབུ་མའི་ལམ་ལ་ནི་ཅིག་ རྒྱ་ནག་ནང་ལོགས་ལ་ཅིག་འགྱུར་བ་མ་འགྲོ་ན་བོད་ལ་ཅིག་བྱུང་མ་རེད་ལབ་ཤག་པ། དེ་ལས་ང་ཡིད་ཆེས་མེད་ར། ག་རེ་ཡིན་ན། སོ་སོའི་གི་རང་དབང་རྩོད་ལེན་བྱས་ཏེ་སོ་སོའི་གི་བྱེད་དགོས་ཀྱི་རེད། ཨ་ནི་དབུ་མའི་ལམ་གྱི་ལམ་འདི་སྐད་ཆ་ཚིག་གྲགས་ཀྱི་བཤད་པ་མ་གཞི་ཡིན་རྒྱུ་དོན་དག་ག་རེ་ལབ་དགོས་རེད། རྒྱ་མི་གི་ཆ་ཤས་བྱེད་ཡ། རྒྱ་མི་སེར་ལ་འགྱུར་ཡ་ལབ་ཤག་པ། རྗེས་མ་རྒྱ་མི་པཱས་ཅིག་འཁྱེར་དགོས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་རྩ་ནང་ལོགས་ལ་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཁྲག་གི་རྒྱུག་གི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོའི་གི་རྒྱ་འདི་ང་ཚོའི་གི་དཔོན་པོ་དང་ང་ཚོའི་མི་རིགས་གཅིག་པ་ལ་རྩ་བ་ཉིད་ནས་བརྩི་ཐུབ་ཀྱི་མ་རེད། ང་ཚོ་བོད་ཁ་བརྡ་རེད། ང་ཚོ་ཆོས་དང་རིག་གཞུང་སྐད་ཡིག་ར་ཚང་མ་མ་འདྲ་བ་རེད་ར། ང་ཚོ་བསམ་བློ་བཏང་སྟངས་མ་འདྲ་བ། ང་ཚོ་དམངས་གཙོ་ལ་དགའ་མཁན། རྒྱ་འགོག་གཞུང་འདི་དམར་ཤོག་ལ་དགའ་མཁན། རྒྱ་འགོག་གཞུང་འདི་ང་རིན་པོ་ཆེ་རེད། སོ་སོ་ལ་མ་ཤེས་གཞན་ལ་རྩ་བ་ཉིད་ནས་དེ་ག་རེ་ཟ། བསམ་བློ་བཏང་མ་ཤེས་མཁན། སོ་སོའི་གི་མི་སེར་ལས་ཅིག་ཁོ་ཚོའི་གི་ཅིག་སྡུག་པོ་བཏང་གོ་རེད་ར། ད་དེ་ཀོ་རོ་ན་དུས་ཚོད་ལ་ང་ཚོས་ཧ་གོ་གོ་ར། ད་སོ་སོའི་གི་རྒྱལ་ཁབ་སོ་སོའི་མི་སེར་ལ་བདག་པོ་རྒྱག་མ་ཐུབ་མཁན་གི་མི་ཅིག་གི་གཞུང་ཅིག་གི་ཨ་ནི་རྒྱལ་ཁབ་གཞན་པ་གི་མི་སེར་དབང་ཡོད་བྱས་ནས་ཟིན་བསྡད་རྒྱུ་དེ་ཚོ་ལ་ཡག་པོ་བྱེད་ཐུབ་ཀྱི་རེད། ཨ་ནི་དམིགས་བསལ་ག་རེ་བྱས་ནས་བཏང་དགོས་རེད། ཁོང་ཚོ་ཧོང་ཀོང་། ཐའེ་ཝན། ཨིསྟ་ཏུར་ཀི་སི་ཐན་དེ་ཚོ་ལ་དམིགས་བསལ་བཏང་དགོས་མ་རེད། ཨ་ནི་ང་ཚོ་བོད་པ་ལ་ག་རེ་བྱས་ནས་དམིགས་བསལ་བཏང་དགོས་རེད། འདུག་སེ་ཡག་པོ་བྱས་ནས་ལྟ་དུས་གྲུབ་འབྲས་གཅིག་ཐོན་ཤག་ད་དབུ་མའི་ལམ་གྱི་གྲུབ་འབྲས་སྤྱིར་བཏང་ནས་བོད་ནང་ལོགས་ལ་ཕན་ཡག་གི་གྲུབ་འབྲས་ཐོན་མི་འདུག་གྲུབ་འབྲས་གཅིག་ག་རེ་ཐོན་འདུག་ཟེར་ན་རོ། བོད་པའི་ནང་ཁུལ་ལ་ཤོག་ཁག་གཉིས་བཟོ་ཡག་གི་ཆ་བཞག་བོད་པའི་ནང་ཁུལ་ལ་དཀྲུག་ཤིང་རྒྱག་ཡག་གི་གྲུབ་འབྲས་དེ་ཐོན་ཤག་རོ། རྒྱ་ལ་དགའ་མཁན་གྱི་མི་རིགས་བོད་པའི་མི་རིགས་གཅིག་ཨ་ནི་བོད་པ་རང་སོ་སོའི་གི་མི་རིགས་ལ་ཞེན་ཁོག་ཡོད་མཁན་སྤོབས་པ་ཡོད་མཁན་གཅིག་ལ་ནི་ད་དེ་གཉིས་གཉིས་བར་གྱི་དམག་དེ་བཟོ་མཁན་གྱི་རྐྱེན་དེ་དབུ་མའི་ལམ་རེད། བྱས་ཙང་ངེད་ཀྱི་ལབ་བྱས་ན་ད་གྲུབ་འབྲས་ཐོན་འདུག་མི་འདུག་ལབ་ཡ་དེ་ང་ཚོའི་གི་བསམ་བློ་བཏང་སྟངས་གྲུབ་འབྲས་ལབ་ཡ་དེ་ཡག་ག་ཆགས་འདུག་ཡ་ལབ་ཀྱི་ཡོད་ན་ཡག་ག་རྩ་བ་ཉིད་ནས་མི་འདུག་ད་འདོད་པས། ལགས། ལགས་ལགས་སོ། དེ་ནས་འདི་སྒང་ལ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་དང་དེ་ནས་ཨ་འབྲུག་ཚང་ངག་དབང་ཆོས་སྒྲོན་གྱི་དགོངས་ཚུལ་ག་རེ་འདུག་ད་ཚེ་བརྟན་ཆོས་སྒྲོན་ལགས་དང་མ་འདྲ་བ་འདྲ་བོ་ད་ཞུ་ཧ་ལས་འདི་འདྲས་ང་ལབ་ཡ་མེད་དེ། ཡིན་ནའི་ངེད་ཀྱི་རྩ་བའི་ད་ལྟ་དབུ་མའི་ལམ་གྱི་འཆར་གཞི་འདི་མ་དང་པོ་དགོངས་འཆར་དང་མ་སོང་ན་བཏོན་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་དུས་ཙམ་པ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་བོད་ནང་ལོགས་ཀྱི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ཆོས་དང་རིག་གཞུང་ཆ་ཚང་རྩ་བརླག་ཏུ་འགྲོ་ཡས་ཀྱི་ཉེན་ཚབས་འདི་འདྲས་ཅིག་ལ་གཟིགས་ནས་ཨ་ནི་ཅིག་ང་རང་ཚོ་ཕར་ཚུར་རྒྱ་བོད་འབྲེལ་མོལ་ཡོང་ཡས་ཀྱི་ཨ་ནི་དགོངས་འཆར་བཏོན་པ་ན་ཨ་ནི་འདིའི་སྒང་ལ་ང་རང་ཚོ་སྤྱི་འཐུས་ཀྱི་ད་མང་མོས་ཀྱི་ཐོག་ནས་ཨ་ནི་ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་གི་ཆབ་སྲིད་ཀྱི་ཅིག་གི་ག་ལ་བར་གཞི་བཞག་ས་འདི་ད་དབུ་མའི་ལམ་སྒང་ལ་ཚད་མཐོན་པོའི་སྒང་ལ་ཨ་ནི་རྒྱབ་རྩ་ཅིག་གནང་བྱས་ཕེབས་བསྡད་ཀྱི་ཡོད་པ་འདི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད། འདི་དང་འབྲེལ་ནས་ད་ལྟ་ང་རང་ཚོ་རོགས་དངུལ་ལེན་ཡས་འདྲ་བོ་འདི་འདྲ་དང་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་མི་སྣ་འདི་འདྲ་ཕར་ཚུར་འགྲོ་ཡས་དང་འདི་འདྲ་ལ་ཡ་དེ་ཕན་ཐོགས་ཡས་འདི་འདྲ་ཏན་ཏན་བྱུང་ཡོད་རེད། ཨ་ནི་འདི་ཙམ་མ་ཟད་པའི་བོད་ནས་བར་སྐབས་ཅིག་ལ་སྲིད་བྱུས་གུ་ཡངས་དང་འདི་འདྲའི་དང་འབྲེལ་བའི་ཐོག་ནས་བོད་ནས་ཕར་ཚུར་ཕེབས་གནང་མཁན་འདི་འདྲའི་ཡག་པོ་བྱུང་བྱས་ད་གང་ལྟར་ང་རང་ཚོ་འདི་ལ་ཕན་ཐོགས་ཏན་ཏན་ཆགས་ཡོད་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་བོད་ཀྱི་ནང་ལོགས་ཀྱི་ཆབ་སྲིད་འདི་ཚོ་ད་ལྟ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་ཐོག་ནས་དེ་ནས་འགྱུར་བ་ཅི་ཡང་བཏང་གི་མེད་པ་ཙམ་དུ་མ་ཟད་ད་ལྟ་དར་ནག་ཚོགས་པ་ནང་གི་སྤྱི་འཐུས་རྣམ་པ་ཚོ་གི་ཡིན་པ་ཡིན་ན་ཡང་སྤྱི་འཐུས་ཟླ་བ་ཚེ་རིང་གིས་རྒྱ་ནག་ཞི་ཅིན་ཕིང་ལ་ཨ་ནི་ད་འདི་མེད་ག་རེ་ཟེར་རེ་བ་བྱེད་ས་ཁོ་རང་མི་འདུག་ཟེར་ལབ་ནས་ད་ཁོ་རང་ཐག་ཆོད་ནས་བཤད་ཡོང་དུས་ཙམ་པ་ལ་ཏོག་ཙམ་ཡག་པོ་འགོ་ཚུགས་ཤག་བསམ་སོང་ར། དེ་ཡིན་དུས་ཀ་ནས་ང་ཚོ་གོ་རྟོགས་སྤེལ་དེ་གལ་ཆེན་པོ་ཡིན་པ་དང་ལྷག་པར་དུ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཐོག་ནས་ཆབ་སྲིད་ཀྱི་འགན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྔོན་མ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་སྲིད་སྐྱོང་དང་པོ་ཡིན་པའི་སྐབས་ལ་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་དེ་ཕར་གནང་ཡོད་པ་ཡིན་དུས་ཀ་ནས་ད་ད་ལྟའི་ཆ་ལ་ང་རང་ཚོ་སྒྲོམ་གཞི་དེ་འགྱུར་བ་བཏང་བྱས། ཨ་ནི་རང་བཙན་གྱི་འཐབ་རྩོད་སྒང་ལ་ཡང་ཤུགས་རྒྱབ་བྱས་རེད་བ། ང་རང་ཚོའི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་བགྲོ་གླེང་གནང་དགོས་ཀྱི་ཡོད་ན་རེད། མི་མང་ལ་བཀའ་འདྲི་ཞུ་དགོས་ཀྱི་ཡོད་ན་རེད། འདི་འདྲ་ཞིག་གནང་ཐུབ་པ་ཡིན་ན། འདི་གིས་ག་རེ་ཕན་གྱི་རེད་ལབ་པ་ཡིན་ན། འཛམ་བུ་གླིང་གི་མང་པོ་ཅིག་གིས་ད་གང་ལྟར་རྒྱ་གར་ཡིན་ན་རེད། ཆབ་སྲིད་ཀྱི་མི་སྣ་མང་པོ་ཅིག་གིས་རང་བཞིན་གྱིས་ཨ་ནི་བོད་པའི་གི་ཁྲག་ནང་ལོགས་ལ་ད་གང་ལྟར་ཅིག་སོ་སོ་གི་རྒྱལ་ཁབ་བརྗེད་མི་འདུག་བསམ་པའི་གི་ཚོར་སྣང་དང་འབྲེལ་བའི་ཐོག་ནས་རྒྱབ་རྩ་བྱེད་མཁན་མང་ཡོང་ཡས་དང་། ང་རང་ཚོ་ཡིན་པ་ཡིན་ན་ཡང་ད་ཆབ་སྲིད་ཀྱི་འགན་དབང་དེ་སྐུ་མདུན་གྱིས་མར་གསོལ་རས་གནང་ཡོད་དུས་ཙམ་པ་ལ་ག་དུས་ཡིན་ན་ཡང་སྐུ་མདུན་ཐབས་ཇུས་ནང་བཞིན་བྱས་ནས་ལག་པ་ཕྱི་ས་འདྲ་བོ་བྱས་ནས་བསྡད་ཡོད་མ་རེད་བསམ་གྱི་འདུག་ར། གཉིད་སད་དགོས་རེད་བསམ་གྱི་འདུག་ར། ད་དེ་དུས་ཚོད་རེད་དྲན་གྱི་འདུག་ད་ང་ཚོ་གི་གལ་སྲིད་རང་བཙན་སྒང་ལ་ང་ཚོ་གི་ཤུགས་རྒྱབ་བྱས་ གྲོས་ཚོགས་ནང་ལོགས་ལ་གླེང་སློང་ད་ལྟ་ཏོག་ཙམ་བྱུང་གི་འདུག་དེ་ཡིན་ན་ཡང་འདི་ཤུགས་ཆེ་འགྲོ་བྱས་འདི་འདྲ་བྱས་པ་ཡིན་ན་རྒྱབ་རྩ་བྱེད་མཁན་འདི་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྤོབས་པ་དང་འདི་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ར། འདི་ཡིན་དུས་ཀ་ནས་སྤྱི་འཐུས་རྣམ་པ་ཚོ་མི་མང་གི་ཨ་ཡོད་ནང་གི་ད་ཡོད་ཡིན་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཁ་ཤས་ཅིག་གིས་དགོངས་པ་ཡག་པོ་བཞེས་ཀྱི་འདུག་ཡིན་ན་ཡང་མང་ཆེ་གིས་ད་རྒྱ་ནག་གི་ཡིད་ཆེས་མེད་པ་དེ་ཁོ་རང་ཚོ་ག་ལ་གང་འཚམ་ཧ་གོ་གི་རེད། ད་ལྟ་ཁོ་རང་ཚོ་དབུ་མའི་ལམ་ལབ་ཡ་འདི་ད་ལྟ་གཞུང་འབྲེལ་མ་ཡིན་པའི་དབུ་མའི་ལམ་གྱི་མིང་འཁྱེར་ནས་ང་རང་ཚོ་སྤྱི་ཚོགས་གཙོ་བོ་བཟོ་གི་འདུག་བ། འདི་མི་མང་ཚོ་གིས་མཁྱེན་བྱས་ར་བ། ཨ་ནི་པེ་ཤག་བཟོ་ཡས་ཀྱི་དབུ་མའི་ལམ་འདི་སྒང་ལ་མ་ཕེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར་བ། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཚེ་རིང་ཡིན་པ་ཡིན་ན་ད་ལྟ་བར་དུ་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ནས་སྐུ་འགྲོ་མཁན་རེད། དབུ་མའི་ལམ་ལ་རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་ཁོ་རང་འདྲ་བོ་ཡིན་པ་ཡིན་ན་དབུ་མའི་ལམ་ནང་ལོགས་ནས་ཀྱི་ཆེས་མཐོའི་ཡོངས་ཤོག་པ། Far Left ཟེར་གྱི་བ། དེ་དབུ་མའི་ལམ་ནག་པོ་ཚོགས་པ། རྒྱ་ནག་དང་ཧ་ཅང་ལྟ་བ་མཐུན་པོ། རྒྱ་ནག་གི་ཚབ་བྱས་ནས་ཀྱི་དར་ནག་ཚོགས་པའི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དང་དེ་བརྩི་མཁན་གྱི་གཙོ་བོ་གཅིག་གྱུར་བ་རེད། ཡིན་པ་ཡིན་ནའང་ད་ལྟ་ཁོ་རང་གི་བསམ་བློ་ལ་འགྱུར་བ་ཕྱིན་པ་གི་བཟོ་ལྟ་འདྲ་བོ་ཅིག་འདུག་ད་སེམས་ནི་ འདི་མ་ད་ལྟོ་ཅི་ནས་འདི་ཡིན་འདུག་ཨ་ནུ་ད་བསོད་ནམས་ལགས་ཟླ་བ་ཚེ་རིང་ལགས་ཀྱིས་བཀའ་མོལ་གསུང་རྒྱུ་བརྗོད་ར། དངོས་གནས་བྱས་ན་དབུ་མའི་ལམ་འདི་ང་ཚོས་གྲོས་མོལ་བྱེད་ཀྱི་ཡིན་ན་ཞི་ཅིན་ཕིང་མཉམ་པོ་གྲོས་མོལ་བྱེད་དགོས་ར་ཡ། ད་ཞི་ཅིན་ཕིང་ལ་ཨ་ནི་ང་ཚོས་གྲོས་མོལ་བྱེད་ས་ཁོ་རང་མི་འདུག་ལབ་ནས་ཁོས་ཐག་ཆོད་ཡོང་དུས་ཙམ་པ་ལ་ད་ཁོ་སུ་མཉམ་པོ་གྲོས་མོལ་བྱེད་ཀྱི་ལབ་དགོས་ར། ད་ལྟ་ཁོ་རང་གིས་བཙུགས་བཞག་རྒྱུ་པེ་ཤག་གི་ཐོག་ནས་དབུ་མའི་ལམ་བྱས་ར། འདི་ཨ་ནི་སུ་མཉམ་པོ་གྲོས་མོལ་བྱེད་ཀྱི་ལབ་དགོས་རེད་ལབ་ན་ཨ་ནི་ཁོ་རང་འདི་དྲི་བ་དྲིས་གཅིག་བསྡད་ར་བ་རེད། རེད་རེད། ཁོ་རང་སྐད་ཆ་བཤད་པ་ཡིན་ན་ཞི་ཅིན་ཕིང་ལ་ཡིད་ཆེས་མེད་ཟེར་གྱི་འདུག་ད་ཡིད་ཆེས་མེད་པ་ཡིན་ན་དངོས་གནས་ད་དབུ་མའི་ལམ་ལ་གྲོས་མོལ་བྱེད་ཡ་ལ་ཡིད་ཆེས་མེད་པ་ཡིན་ནའང་དེ་གོང་ལ་མི་སེར་གྱི་ཁོ་རང་གི་གསལ་བཤད་འདྲ་བོ་བྱས་མི་འདུག་རེད་བ། ཞི་ཅིན་ཕིང་ལ་ཡིད་ཆེས་མེད་ཟེར་གྱི་འདུག་ཡང་མིན་པ་ཡིན་ན་ཞི་ཅིན་ཕིང་བརྗེ་པོ་རྒྱག་ལས་གཞུག་ལ་དེ་ནས་ཡང་བསྐྱར་རྒྱ་ནག་དང་མཉམ་པོ་གི་གྲོས་མོལ་བྱེད་ཡ་གི་དེ་འདྲ་གི་བསམ་བློ་འཁོར་གྱི་ཡོད་པ་ཡོད་སྲིད་པ་རེད། གང་ཞིག་ཁོས་དེ་འདྲ་སྐད་ཆ་བཤད་གི་འདུག་རེད་བ། གང་ལྟར་ཀྱང་ཟླ་བ་ཚེ་རིང་གི་སྐད་ཆ་དེ་འདྲ་བཤད་པ་དེ་ཁོ་རང་གི་མི་ཚེ་ནང་ནས་ན་འདྲ་གི་འདུག་ཁོ་རང་གི་ལྟ་གྲུབ་ནང་ལོགས་ནས་གི་ད་འགྱུར་བ་ཆེ་ཤོས་གི་སྐད་ཆ་ཅིག་རེད། ད་བསམ་བློ་ནས་གི་ག་ཚོད་ཅིག་འགྱུར་བ་ཡོད་མེད་ཧ་གོ་མེད། ཡིན་པ་ཡིན་ནའང་ཁོ་རང་ཁ་ནས་སྐད་ཆ་བཤད་པ་དེ་སྒང་ནས་གི་འགྱུར་བ་ཆེ་ཤོས་ཅིག་རེད་ཤག་འགྱུར་བ་འགྲོ་དགོས་ཡ་དེ་ཡང་གཅིག་ནི་ཟམ་གདོང་རིན་པོ་ཆེ་གི་དེ་འདྲ་ཅིག་གསུངས་ཡོད། ད་རྒྱ་ནག་དང་མཉམ་པོ་གི་ད་ལྟ་སྐད་ཆ་བཤད་ཡ་གི་དེ་འདྲ་གི་ཁོར་ཡུག་རྩ་བ་ཉིད་དུ་མི་འདུག་རྒྱ་ནག་གི་ད་ལྟ་སྲིད་ཇུས་ཟེར་ན་མི་འདུག་སྲིད་གཞུང་དེ་ལ་འགྱུར་བ་ཅིག་མ་ཕྱིན་པ་ཡིན་ན། ད་རྒྱ་ནག་དང་མཉམ་པོ་གི་སྐད་ཆ་བཤད་ན་རེ་བ་མི་འདུག་ཟམ་གདོང་རིན་པོ་ཆེ་དེ་འདྲ་ཅིག་གསུངས་ཡོད་རེད་པ། རེད། ཟླ་བ་ཚེ་རིང་གིས་ཅི་ཞིག་ནས་ཟམ་གདོང་རིན་པོ་ཆེ་དང་དེ་ཚོ་ལ་གཞི་བཅོལ་གྱི་ཡོད་སྲིད་པ་རེད་པ། གང་ལྟར་ཀྱང་ཁོ་རང་གིས་དེ་འདྲ་ཅིག་གསུང་གི་འདུག་རེད་པ། འོ་དེ་འདྲ་ཅིག་ངས་ཅིག་ཞུས་ཆོག་ཅེས་རོ། དབུ་མའི་ལམ་ཁ་ལ་ཁྱེར་ནས་དེ་བྱེད་ཀྱི་ལབ་མཁན་དེ་ཚོ་ངས་ཀྱི་འདུག་ལྟ་དུས་ཙམ་པ་ལ་བོད་སྤྱི་ལ་ཕན་ཡག་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ག་སོ་སོ་སྒེར་ལ་ཕན་ཡག་ཁ་ནས་དབུ་མའི་ལམ་བཤད་ན་སོ་སོ་རྒྱ་ནག་ལ་འགྲོ་ཡག་གི་གོ་སྐབས་རག་ཡག་འདུག་ཨ་ནི་ཅིག་ད་ལྟ་ང་ཚོས་ཀྱི་ཧ་མ་གོ་མ་གཏོགས་གཅིག་བྱས་ན་ཁོ་ཚོ་དབུ་མའི་ལམ་ཁ་ལ་བཤད་བསྡད་མཁན་དེ་ཚོས་ཀྱིས་ཨ་ནི་བོད་ནང་ལོགས་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་ཐོབ་ཐང་གི་ཁ་ལ་རག་ཡ་ལ་རྔམ་ནས་ཨ་ནི་འདྲ་མི་འདྲ་ལབ་སྲིད་པ་ཅིག་རེད། ག་ཅི་ལབ་ན་ང་ཚོས་ཀྱི་དོ་སྣང་བྱུང་ས། བོད་འདི་རྒྱ་གི་ཆ་ཤས་རེད་ལབ་ནས་ད་འདི་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དར་ནག་དེ་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་སྐད་འབོད་རྒྱག་ཡ་ལ་སོགས་པ་དེ་འདྲ་ཡིན་ན་ཁོང་ཚོ་བཅས་མིག་ཁོ་ར་མཐོང་ཡ་ཡོད་མ་རེད། ཁོང་ཚོ་ག་བ་ར་ཅིག་ཡིབ་བསྡད་དགོས་རེད་ར། ཡིན་ནའི་བོད་འདི་རྒྱ་གི་ཆ་ཤས་རེད་ལབ་ནས་ཨ་ནི་འདིའི་ཐོག་ལ་ཟ་ཡ་ཏན་ཏན་དམིགས་བསལ་བརྗོད་ན་ཁོང་ཚོ་བས་ཧ་ལས་པ་ཆེ་འདྲ་བྱས་ཙང་མི་གཅིག་གིས་ལྟ་བ་བརྟན་པོ་མེད་པ་ཐོག་ནས་ད་ལྟ་ཀ་ལབ་དུས་ཀ་འདི་རྗེས་མ་ཨ་རེད་ལབ་ནས་འགྱུར་བ་དེ་ཐོབ་ཐོབ་ལ་འགྲོ་མཁན་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ལ་བསམ་བློ་ཡག་པོ་བྱས་ནས་བཏང་ནས་དེ་དོ་སྣང་བྱེད་དགོས་རེད་མ་གཏོགས་གཞན་པ་དེ་ཚོའི་གི་ཡང་ཕར་ཕྱོགས་ལ་ཁེ་བཟང་མང་ང་འདུག་འགྱུར་བ་འགྲོ་གི་འདུག་ཕར་ཕྱོགས་ལ་ཁེ་བཟང་མང་ང་འདུག་རྒྱལ་ཁབ་ལ་ཁེ་བཟང་མ་རེད་ད། སོ་སོ་སྒེར་ལ་ཁེ་བཟང་མང་ང་འདུག་རྐུབ་བཀྱག་ལ་ཁེ་བཟང་མང་ང་འདུག་དེ་འདྲའི་བསམ་ནས་ཨ་ནི་ཁ་འགྱུར་བ་འགྲོ་མཁན་ལས་སླ་བོ་དེ་ཚོ་ཁེ་མེ་ལི་ཡན་འདྲ་བོ་དེ་ཚོ་ལ་གཟབ་གཟབ་བྱེད་དགོས་ཡ་ཡོད་རེད་ལབ་ཡ་ངེད་ཀྱི་དབུ་མའི་ལམ་ཡིན་ནའི་རེད། རང་བཙན་ཡིན་ནའི་རེད། ལྟ་བ་བརྟན་པོ་ཞེ་པོ་དགོས་རེད། ཨ་ནི་ལྟ་བ་ལ་དཔག་པའི་གི་ལས་འགུལ་སྤེལ་དགོས་ཀྱི་རེད་ར། གཞན་པ་ཁ་ནས་དབུ་མའི་ལམ་ཙམ་མ་གཞི་དོན་ལ་སོ་སོ་རང་གི་ཁེ་ཕན་མ་གཞི་བསམ་བཏང་དགོས་མ་རེད། ད་ངས་ད་ལྟ་ལབ་སྐྱོ་ཞིག་འདུག་བ་མི་མང་ཚོ། རྗེས་མ་ད་ལྟ་ལོ་10་20་རྗེས་ལ་ཁེ་བཟང་ག་འདྲས་ག་འདྲས་རག་འདུག་ཟེར་ན་ནི་དབུ་མའི་ལམ་ཁ་ལ་འཁྱེར་སྐྱོ་དེ་ཚོ་མི་སྣ་མ་འདྲ་མ་འདྲ་སྤྱི་ཚོགས་ནས་ར། འོ་དེ་ཚོ་འདིའི་མཐོང་གི་རེད་བ། དེ་དུས་ཚེ་བརྟན་ཆོས་ལྡན་གྱིས་ད་ལྟ་སྐད་ཆ་བཤད་སྐྱོ་ཞིག་བ་དེ་དྲན་པ་གསོ་རོགས་བྱེད་ཞུ། ལགས་སོ། ད་ནི་ད་དེ་ཨ་མདོ་གི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ཡིན་པ་ཡིན་ན་གལ་སྲིད་ དབུ་མའི་ལམ་ལ་འགྱུར་བ་གཏོང་དགོས་པ་ཡིན་ན་གྲོས་ཚོགས་ལ་དེ་གཏོང་ཡག་གི་དབང་ཆ་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་མི་མང་ལ་ད་འོས་ཤོག་བླུག་དགོས་རེད་ཟེར། འོས་ཤོག་བསྡུ་དགོས་རེད་ཟེར། མི་མང་ལག་པ་ནས་ཀྱི་རེ་ཕ་རེན་ཌམ་ཟེར་གྱི་འོས་ཤོག་བསྡུ་དགོས་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དེ་ད་མཐའ་གཅིག་ཏུ་ང་རང་བསམ་བློ་བཏང་པ་ཡིན་ན། མི་མང་ལག་པ་ནས་ཀྱི་བསྡུས་ན་འགྲིག་གི་ཡོད་རེད། མ་བསྡུས་ནས་ཀྱི་གྲོས་ཚོགས་ཁོ་རང་གི་ཐག་བཅད་པ་ཡིན་ནའང་འགྲིག་གི་ཡོད་རེད། དེ་ཐག་ག་འདྲ་བཅད་མིན་དེ་གྲོས་ཚོགས་དང་འཛིན་སྐྱོང་ད་ཁོ་རང་ཚོས་གཙོ་བོ་གྲོས་ཚོགས་ཀྱི་བགྲོ་གླེང་བྱས་ནས་ཀྱི་དགོངས་དགོས་རེད་པ། གྲོས་ཚོགས་བགྲོ་གླེང་བྱས་ནས་ཀྱི་དེའི་སྒང་ལ་བཀའ་ཤག་གི་མོས་མཐུན་བྱས་ནས་ཀྱི་མཚན་རྟགས་བཀོད་པ་ཡིན་ན་འགྲིག་བསྡད་ཡོད་རེད། ད་བོད་པ་གི་ཆབ་སྲིད་ཀྱི་འགྲོ་སྟངས་ཡིན་པ་ཡིན་ན། གྲོས་ཚོགས་ཀྱི་གྲོས་བསྡུར་བྱས་ནས་ཀྱི་ཐག་བཅད་པ་ཡིན་ན། སྲིད་སྐྱོང་ལ་དེ་མ་རེད་ཟེར་ནས་ཀྱི་བཀག་འགོག་བྱ་ཡག་གི་ཐོབ་ཐང་མི་འདུག་དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཀྱི་ཨ་ལས་ང་ཚོས་ཐག་བཅད་ཀྱི་མི་འདུག་ད་དབང་ཆ་དེ་མི་མང་ལག་པ་ནས་ཡོད། མི་མང་ལ་རེ་ཕ་རེན་ཌམ་འོས་བསྡུ་བྱས་ནས་ཀྱི་དབུ་མའི་ལམ་ལ་འགྱུར་བ་གཏོང་དགོས་དང་མི་དགོས་ཀྱི་ཐག་གཅོད་བྱེད་ཀྱི་ཡིན་ཟེར་བ་ཡིན་ན། དེ་ནས་གྲོས་ཚོགས་ལག་པ་ནས་དབང་ཆ་ཡོད་རེད། ད་མ་གཞི་གྲོས་ཚོགས་ཁོ་རང་གི་ཨ་ལས་ད་ང་ཚོས་ཐག་བཅད་ཀྱི་ཡིན། གང་ཡིན་ཟེར་བ་ཡིན་ན་མི་མང་གི་ཁོ་རང་ཚོའི་སྐུ་ཚབ་སྤྱི་འཐུས་བདམས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ལག་པ་ནས་ཁོ་ཁྲིམས་མཐུན་ལག་པ་ནས་ཁྲིམས་མཐུན་བྱས་པ་ཡིན་ན་སྤྱི་འཐུས་ལག་པ་ནས་ཁོ་དབང་ཆ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་དེ་ཚོ་ལ་དབུ་མའི་ལམ་ལ་འགྱུར་བ་གཏོང་ཡག་གི་ཐོབ་ཐང་ཚང་མ་ཡོད་ཀྱི་ཡོད་རེད། དེ་ད་ག་སེ་ཨ་མདོ་སྤྱི་འཐུས་དོན་གྲུབ་བཀྲ་ཤིས་ད་ག་སེ་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་མི་མང་ལ་གསལ་བཤད་བྱས་པ་ཡིན། དེའི་སྒང་ལ་རྣམ་པ་གཉིས་ཀྱིས་ལ་ཉུང་ཉུང་ཅིག་གསུང་ཡ་མེད་པ་ཡིན་ན་ང་ཚོ་དྲི་བ་གཉིས་པའི་སྒང་ལ་འགྲོ་ཡ་ཡིན། ད་ལྟ་དེ་དོན་གྲུབ་བཀྲ་ཤིས་ཀྱིས་ལབ་སྐྱོར་དེ་སྤྱི་བཏང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གི་དྲི་བ་ཧ་ལས་པའི་གི་ཡག་པོ་དེ་འདྲའི་གནད་འགག་དེ་འདྲའི་ཐུག་གི་འདུག་ཨ་ནི་ད་ལྟ་ག་ནང་གི་སྤྱི་འཐུས་དེ་ཚོ་ད་ཁ་ལ་བཤད་ཡ་མེད། ཨ་ནི་ད་ག་སྐད་ཆ་ཅིག་བཤད་བཞག་རེད། གཞན་པ་ཁ་གདངས་ནས་བསྡད་བསྡད་ན་མི་མང་གི་ཕྱག་ལས་རྒྱག་དགོས་ར། ད་ག་བཤད་བཞག་རྒྱུ་རེད། དོན་གྲུབ་བཀྲ་ཤིས་ཡིན་ན་མི་འགྲུབ་བཀྲ་ཤིས་ཡིན་ན་གང་ཤེས། ད་ག་མི་མང་གི་ད་ལྟ་ང་རང་ཚོ་ཕྱོགས་གཅིག་ནས་མི་མང་གི་སྐུ་ཚབ་དེ་ད་ལྟ་གྲོས་ཚོགས་དེ་ཆགས་བསྡད་ཀྱི་ཡོད་པ་སོང་ཙང་གྲོས་ཚོགས་ཀྱི་ནང་ལོགས་ལ་གླེང་སློང་བྱས་བྱས་ད་གང་ལྟར་མང་མོས་ཀྱི་ཐག་གཅོད་བྱས་པ་དེ་ག་རང་ཨ་ནི་ང་རང་ཚོ་གི་ཅིག་གི་ཐག་གཅོད་དེ་ད་གང་ལྟར་ཡང་དག་པ་ཡིན་པ་འདི་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ག་རེ་གསུངས་ཡོད་ཟེར་ལབ་ན། མི་མང་གིས་བསྐོས་བཞག་རྒྱུ་འདི་ད་སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་གི་ནང་ལ་མང་མོས་ཀྱི་ཐག་གཅོད་ག་རེ་ཡིན་པ་འདི་གནས་དགོས་ཀྱི་རེད། དེ་ལ་མི་མང་གི་འདོད་པ་ཡོད་པ་ཡོང་ཆོག་གི་རེད། མེད་པ་ཡོང་ཆོག་གི་རེད། ཡིན་ན་ཡང་དེ་ག་རང་ད་མང་ཚོགས་ཀྱི་ཐག་གཅོད་བྱེད་པ་འདི་སྒང་ལ་ཨ་ནི་འགྲོ་དགོས་ཀྱི་རེད་ཟེར་ལབ་ནས་སྔོན་མ་གསུངས་ཡོད། དེ་ཡིན་དུས་ཀ་ནས་ད་ཁོ་རང་ཚོ་གི་མི་མང་ལ་མར་ལག་པ་ཕྱིས་ས་འདྲ་བོ་དང་ཡང་བདམས་ཐོན་སྲིད་སྐྱོང་གི་གཅིག་མ་འགྲིག་ན་གྲོས་ཚོགས་ལ་ཚུར་གཡུག་ཡས་དང་འདི་ཚང་མ་པོ་ལི་ཊི་ཕར་ཚུར་པཱས་སྤྲད་རེས་བྱེད་ཡོད་རེད་བ། འདི་གི་ང་ཚོའི་མི་མང་ལ་ད་ག་འདྲ་བོད་ནང་ལ་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་བྱུང་ནས་ཨ་ནི་ཆུ་མཛོད་རྒྱག་ཡས་འདི་འདྲས་སྒང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཨ་ནི་ཡ་གི་སྒང་ཚང་མ་གཉིད་ཁུག་ནས་བསྡད་བྱས་ད་ལཱསི་དེ་ལ་ཨ་ནི་ཅིག་འཛམ་བུ་གླིང་ནང་ལ་30དུས་དྲན་དེ་ཚོ་ཚ་ཚ་འུར་འུར་བྱས་ནས་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་ཚོ་གི་པོ་ལི་དེ་མ་སོང་ན་མ་བྱུང་ན་ཁོ་ཚོ་གྲོས་ཚོགས་ནང་ལ་གཡུག་ཡས་རང་རྩིས་རྒྱག་གི་འདུག་ཨ་ནི་མི་མང་ལ་ལག་པ་ཕྱིས་ས་འདྲ་བོ་བྱས་ནས། འདི་བྱེད་དུས་ཙམ་པ་ལ་འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། འདི་ཕྱོགས་ཡོངས་ཀྱི་ད་ཅིག་གི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དགོངས་པ་རྒྱ་ཆེན་པོ་བཞེས་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ག་ལ་ག་རེ་ཟ་རྡོ་རིང་བསྟན་འཛིན་རྡོ་རིང་རེད། ག་རེ་མི་དེ་མིང་ལ། ཨོ་སི་ཀྲེ་ལི་ཡའི་སྤྱི་འཐུས་རེད། རྡོ་རིང་བསྟན་ཨོ་སི་ཀྲི་ཡ་ནས་ཨོ་སི་ཀྲི་ཡ་ནས་སྤྱི་འཐུས་ ཨོ་སི་ཀྲེ་ལི་ཡ་གི་སྤྱི་འཐུས་དེ་རེད་བ། རེད་རེད། འདི་ང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འབྲེལ་བ་མེད་སྐྱོང་གི་རྒྱ་གར་དང་པ་ཀི་སི་ཐན་གྱི་པར་ཊི་ཤན་སྐོར་ལ་བཤད་ག་ཡོང་གི་འདུག་ར། རྒྱ་གར་དང་པ་ཀི་སི་ཐན་འདི་མ་སྔོན་མ་རྒྱ་གར་ཡིན་དུས་ད་འདི་རྒྱལ་ཁབ་གཉིས་ལ་ཆགས་རོགས་ཡིན། འདི་ཡི་སྐོར་ལ་སྤྱི་འཐུས་གྲོས་ཚོགས་ནང་ཁྱེར་སླེབས་འདུག་ང་ད་མི་འདི་ཧང་སང་ཁོས་སྐད་ཆ་བོད་ང་ཚོའི་གི་རྩ་དོན་དང་འབྲེལ་བ་ཁྱོན་ནས་མེད་སྐྱོང་གི་རྒྱ་གར་དང་རྒྱ་གར་དེ་India and Pakistan ལ་ནི་གཉིས་ཆགས་སྐྱོང་གི་གནས་ཚུལ་དེ་ཁོ་ཏན་ཏན་ཤེས་ཀྱི་ཡོད་མ་རེད། རྒྱ་གར་གྱི་ཧིས་ཊོ་རི་ངས་སྦྱངས་ཡོད་རེད་བ། ཁོ་ད་ག་ཟེ། ཨོ། བཀྲ་ཤིས་བདེ་ལེགས། གོ་མི་འདུག་བཀྲ་ཤིས་ལགས་གོ་གི་འདུག་སྐད་གོ་མི་འདུག་ཡེ་ཤེས་ལགས། སྐད་ད་ལྟ་དེ་དྲ་རྒྱ་ཡག་པོ་བཀོད་སོང་མ་རེད་ད་ལྟ། སྐད་མི་འདུག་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 ཁྱེད་རང་འདི་དྲ་རྒྱ་ཡག་པོ་ཡོད་ས་མ་རེད། ཨ་ཙི་ད་ཅིག་ལ་སོང་ལ་ད་ནི། ཨོ། དེ་ད་ག་སེ་གི་པར་ཊི་ཤན་དང་དེ་འདྲའི་སྐོར་ལ་ཞིག་ཧ་ལམ་མ་ས་སོ་སོ་ལ་ཤེས་ཡོན་ཞིག་ཞེ་པོ་ཅིག་ཡོད་མདོག་མདོག་རེད་ཤག་སྐད་ཆ་ཏིག་གནད་འགག་ཏིག་ཅིག་ཧ་གོ་རྒྱུ་ཅིག་གི་བདེན་པ་ཚང་མ་ཡིན་པ་ཁྱབ་ཀྱི་མ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ན་རྒྱལ་ཁབ་གཞན་པ་གི་པར་ཊི་ཤན་སྐོར་ལ་བཤད་དགོས་རྒྱུ་མཚན་ཁོ་རང་མི་འདུག་ཁོ་རང་སོ་སོ་ཨོ་སི་ཀྲེ་ལི་ཡ་ལ་བསྡད་ཆབ་སྲིད་བཙོན་པ་རྫུན་མ་ཡིན་ནའི་རེད། དངོས་གནས་ཡིན་ནའི་རེད། ད་དེ་གས་ལ་རྐྱེན་ངན་དར་ནག་དེ་ཚོས་ཀྱི་རྐང་རྗེས་སྤྲད་རྒྱུ་ཅིག་རེད་ཤག་སྐད་ཆ་བཤད་སྟངས་ཙམ་ན་འབོར་ཤོད་ཚ་བོ། ཧ་ལམ་མ་ས་སྤྱི་འཐུས་གྲོས་ཚོགས་འདི་ཁོ་རང་རང་ལ་ག་གི་ཡོད་པ་ནང་བཞིན་ རྣམ་རྟོག་གདོང་པ་དེ། ཁར་གྱི་རྒྱག་པ་གང་བྱེད་དོ་སྐད་ཆ་བཤད་སྟངས་འདི་ཨེ་འདྲ་ཨེ་འདྲ་བྱས་ནས་རྡོ་དེ་ལ་གཅིག་བཏང་རེད་བ། འདི་ག་ལ་ཆབ་སྲིད་བཙོན་པ་རྫུན་མ་ཡིན་དངོས་གནས་ཡིན་ཧ་གོ་མེད། འདིའི་ག་ལ་མི་དེ་འདྲའི་འདྲ་བོ་ཅིག་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་སྤྱི་འཐུས་བྱས་དེ་ངེད་ཀྱི་མི་མང་གིས་བདམས་ནས་སླེབས་རེད་བསམ་གྱི་མི་འདུག་ད་དེ་ཚོ་ག་ན་རུ་ཁག་གི་ཡར་སྐྱེལ་བཞག་རྒྱུ་རྒྱ་མི་གུང་ཁྲན་ཏང་གི་ལས་ཀ་བྱེད་མཁན་ནང་གི་དགྲ་ལ་ཡོད་ཡིན་མི་གི་ཚོ་བོ་ཞུ་དོ། རེད་རེད། དེ་ནས་འདི་ཁོ་རང་འདྲ་བོ་ཡིན་པ་ན་སྐད་ཆ་ཁྱད་མཚར་བཤད་ཀྱི་འདུག་བོད་ཀྱི་ནོར་ལུག་ལ་མེ་བཙོང་ཡ་ཆེད་དུ་བོད་གཞུང་ལབ་ན་འགྲིག་གི་ཡོད་མ་རེད་ཟེར་ནས་ད་ག་ཟེར། ག་ག་སྐད་ཆ་དཀྲོག་གཏམ་བཤད་གོ་སྐད་ཆ་བཤད་ཡ་མེད་ནི། ད་ཁོ་པ་ཡང་ཁ་ལོན་ཅོ་ག་ཕར་འགྲོ་རེད་རོ་ཡོད་ཀྱི་རང་འདི་གི་སྐད་ཆ་ཆོ་མེད་དོ་བཤད་གོ། རང་ལུགས་ཅན་ནི་བོད་གཞུང་ཟེར་ཡ་དེ། བོད་གཞུང་སྨན་རྩིས་ཁང་ཟེར་ཡ་དེ་2011་ལོ་ནས་ཀྱི་འགྱུར་བ་བཏང་ཚར་འདུག་བོད་ཀྱི་སྨན་རྩིས་ཁང་ཟེར་གྱི་འདུག་དེ་གཞུག་ལ་བོད་ཀྱི་སྨན་རྩིས་ཁང་། ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་བ་ན། སྨན་རྩིས་ཁང་མིང་གི་རྒྱབ་ལོགས་ནས་ཀྱི་བོད་གཞུང་ཟེར་ནས་ཀྱི་བྲིས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་ཀྱི་ནོར་ལུག་ལ་མེ་བཙོང་པ་ཡིན་ན་བཙོང་ཐུབ་ཀྱི་མི་འདུག་ཟེར་ནས་ཀྱི་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་ག་བྱས་ཙང་ད་ལྟ་ཁོ་སྤྱི་འཐུས་གྲོས་ཚོགས་ནང་ལ་ཨེ་འདྲ་ཨེ་འདྲ་བྱས་ནས་སྦོ་ཤ་བཤད་ག་བྱས་སོང་ས་ལ་དབང་གི་དེ། ཡིན་ནའི་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ལས་འགུལ་དང་དེ་འདྲའི་སྤེལ་ནས་ཨིན་ཇི་མི་ཡོད་ས་ལ་ཁོ་ཁྱི་སྤང་གི་དེ་འདྲའི་ནང་བཞིན་ཨེ་འདྲ་ཨེ་འདྲ་བྱས་ནས་འགྲོ་གི་འདུག་དོ་སྣང་བྱུང་སེ། ལྕེ་ལི་བཏང་ནས་འགྲོ་གི་འདུག་ད་བོད་པའི་གི་དེའི་ནང་ལོགས་ལ་སླེབས་དུས་ཁོ་རང་ཁོ་རང་ཞུ་ཅི་ཡིན་མདོག་མདོག་བྱེད་པ། གཏོང་ངེས། དུས་གོ། ད་ལྟ་འདི་སྐོར་ལ་ང་ཚོ་འགྲོ་གི་ཡིན། ད་ལྟ་འདི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཡོ་རོབ་ནས་གི་སྐད་ཅིག་བསྐུར་འདུག་ཟེར་གྱི་འདུག་བོད་པ་དེ་ཚོ་ལ་འཆམ་པོ་ཞིག་དགོས་ཀྱི་འདུག་ཟེར་ནས་གི་སྐད་ཅིག་བསྐུར་འདུག་ཟེར་གྱི་འདུག་དེ་ལ་ང་ཚོ་ཉན་གི་ཡིན་ར། དེ་སྐོར་ལ་ང་ཚོ་ལ་ག་རེ་དགོངས་ཚུལ་འདུག་འདི་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ད་ཁོ་རང་དེ་སྐུ་ཞབས་འདི་དང་གཞན་པ་དེ་གཉིས་མིང་ད་ཧ་མ་གོ་དེ་ཡིན་ན་ཡང་ཁོ་རང་གཉིས་ཀྱིས་གསུང་སྟངས་བྱས་པ་ཡིན་ན་རྒྱལ་སྤྱིའི་གི་ཨ་ནི་བོད་དོན་ང་རང་ཚོ་རྒྱབ་རྩ་ཡོད་བསྡད་མཁན་གྱི་མི་སྣ་གལ་ཆེན་པོ་འདི་འདྲས་ཀྱི་ཟུར་དུ་སྐད་བཏང་བྱས་ད་དོན་དུ་ག་རེ་ལབ་འདུག་ལབ་ན། ཨ་ནི་ཁྱོད་རང་ཚོ་བར་སྐབས་ཅིག་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པ་འདི་འདྲས་བྱུང་བཞག་འོ་འདི་འདྲའི་སྒང་ལ་ཨ་ནི་ཁོ་སེམས་འཚབ་ཡོད་མདོག་མདོག་འདྲ་བོ་ཅིག་གི་རྣམ་པ་འདི་འདྲས་སྟོན་བྱས་ཨ་ནི་བཀའ་མོལ་འདི་འདྲས་གསུང་གི་འདུག་ལབ་ཡ་ཅིག་རེད། དོན་དག་གཙོ་བོ་འདི་འདྲས་རེད་ཤག་རེད་བ། དེ་ཡིན་དུས་ངས་འདི་སྒང་ལ་ང་རང་གི་བསམ་ཚུལ་འདྲ་བོ་ཅིག་བཤད་པ་ཡིན་ན། གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ཡིག་ཆ་39་དང་འབྲེལ་ནས་གྲོས་ཚོགས་ཚོགས་མ་ཐུབ་ཡ་འདིའི་སྒང་ལ། བྱེད་རྒྱུ་པོ་པོ་བྱས་ནས་ད་གང་ལྟར་སའིན་རྒྱག་ནས་གང་ལྟར་གནས་དབྱུང་བཏང་མཁན་གྱི་གྲས་ཨ་ནི་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་འདི་ཡོད་པ་འདི་སྐུ་ཞབས་འདི་ཡོད་པ་འདི་ད་གསལ་པོ་གསལ་རྐྱང་རེད་རེད་བ། འདི་ཡིན་དུས་གཞན་པ་འདི་སྤྱི་འཐུས་འདི་ངས་ཧ་གོ་གི་མེད་དེ་ཡིན་ན་ཡང་། ཁོ་རང་ཚོ་གི་ཡིག་ཆ་39་འདི་ད་ལྟ་ནུས་མེད་དུ་བཏང་ཡས་ཀྱི་ཐོག་ལ་སྤྱི་འཐུས་རྣམ་པ་ཚོ་གིས་གྲོས་བསྡུར་གནང་རེད་བ། ཨ་ནི་འདི་མང་མོས་ཀྱི་ཐོག་ནས་ཐག་གཅོད་བྱས་པ་འདི་ག་རང་གཏན་འཁེལ་བ་ཡིན་ན་ཨ་ནི་ང་རང་ཚོ་འདི་ཡིན་ལབ་ནས་ཐག་གཅོད་ཅིག་དང་ཨ་ནི་ཡང་ཁོ་རང་ཚོ་གིས་ནོར་བཞག་དགོངས་དག་ཐུགས་བདེན་ལབ་ནས་མི་མང་ལ་ཞུས་པ་ཡིན་ན་ཨ་ནི་ནུས་མེད་དུ་བཏང་ཡས་ཀྱི་ལམ་ཁ་དེ་ཡོད་པ་རེད་བ། ཁོ་རང་ཚོ་དཔེ་མི་སྲིད་ཀྱི་ཨི་ཁོ་དེ་དཔེ་ཤུགས་ཆེ་དྲགས་ནས་ང་རང་སུ་བྱེད་ན་ཁོ་རང་ཚོ་ག་རེ་བྱེད་པ་དེ་བདེན་པ་བྱེད། ཨ་ནི་མཐའ་མ་དེ་ལ་མི་མང་ལ་ལག་པ་ཕྱིས་ས་དང་དེ་འདྲ་བྱེད་བསྡད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡས་གཅིག་དེ་ཡིན། ཨ་ནི་སྐུ་ཞབས་ཐུབ་བསྟན་དབང་ཆེན་དང་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ཀྱི་བཀའ་མོལ་གསུང་རྒྱུ་དེ་ལ་མོས་མཐུན་མེད། མེད་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྒྱལ་སྤྱིའི་གི་ནང་ལོགས་ལ་བོད་དོན་ལ་ཤ་ཚ་ཡོད་མཁན་མི་སྣ་གཅིག་གིས་རྒྱལ་སྤྱིའི་གི་གནས་ཚུལ་ཧ་མ་གོ་བ་ཡོང་ཤེས་ཀྱི་རེད་པས། ཡོང་ཤེས་ཀྱི་མ་རེད། ཨ་རི་ལ་གྲོས་ཚོགས་མ་ཚོགས་པའི་ག་ཚོད་ཡོང་གི་ཡོད་རེད། རྒྱ་གར་ལ་གྲོས་ཚོགས་ཚོགས་མ་ཐུབ་ན་རྐུབ་བཀྱག་གཡུག་རེས་བཏང་ཡ་ག་ཚོད་ཡོང་གི་ཡོད་རེད། ང་ཚོ་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་དར་ནག་ཚོགས་པ་ཁྱེད་རང་ཚོ་གི་དྲང་པོ་མ་ཐུབ་པ་དེ་ལ་བརྟེན་ནས་དེ་ཆགས་བསྡད་ཡོད་རེད་ཟེར་བ། ཁྱེད་རང་ཚོ་གི་ང་ནོར་བཞག་དགོངས་དག་ལབ་ཡ་དང་རེད་བ་ཕྱིར་འཐེན་བྱས་དེ་ཚིག་གཅིག་གིས་ང་རང་ཚོ་གྲོས་ཚོགས་ཚོགས་ཐུབ་པ་ཡོང་ཐུབ་ཀྱི་ཡོད་རེད་བ། འདི་མེད་པ་བཟོ་མཁན་དེ་ཁྱེད་རང་ཚོ་རེད། རྒྱུ་དང་མ་སོང་ན་རྒྱུ་ག་བ་ནི་ནོར་གི་འདུག་འོ་འདི་ཧ་གོ་བ་བྱེད་དགོས་རེད། ཁྱེད་རང་ཚོ་ཡིན་ན་ཡང་མི་གིས་ལབ་ཀྱི་འདུག་མི་གིས་འབོད་སྐུལ་བྱེད་ཀྱི་འདུག་ལབ་ནས་ཧ་ལམ་མ་སོང་གྲོས་ཚོགས་འདི་ནང་ལོགས་ལ་སྐད་ཆ་དེ་གཡུག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སོ་སོ་སོའི་བྲང་ཁོག་ལ་ལག་པ་དེ་བཞག་ནས་བསམ་བློ་ཡག་པོ་བཏང་བྱས་ང་ནོར་བཞག་ངེད་ཀྱིས་དགོངས་དག་ཞུ་གི་ཡིན་ལབ་ནས་དང་པོ་དོན་ངེས་དུ་ཁྱེད་རང་ཚོ་ཐོན་དགོས་རེད་ལབ་ཡིན། འོ་རེད། འོ་ད་ང་གཅིག་ལབ་ཆོག་ཟེར་བ། ངེད་ཀྱིས་ཡང་བསམ་བློ་གཞན་པ་ཅིག་བཏང་ནས་སྐད་ཆ་ཅི་ད་ནས་ད་ང་ཁྱེད་རང་ལ་གསུང་རྒྱུ་ཚང་མ་ལ་བརྒྱ་ཆ་100་ནས་100་100%་ང་ད་ག་རང་བསམ་རྒྱུ་ཡིན་ན་ཡང་བསམ་བློ་གཞན་པ་ཅིག་ནས་བཏང་ག་བྱས་པ་ཡིན་ན། ཨིན་ཇི་དེ་ཚོས་ཀྱི་སྐུ་ཞབས་དབང་ཆེན་དང་ཡུ་རོབ་ཀྱི་སྤྱི་འཐུས་དེ་གཉིས་གཉིས་ཀྱི་སྤྱོད་པ་དེ་ཡག་པོ་མ་མཐོང་། ཨ་ནི་སྤྱི་འཐུས་ཡིན་དུས་ཙམ་པ་ལ་ཁ་རི་ཁ་ཐུག་ཁྱེད་ཚོ་དར་ནག་ནོར་ཤག་ཁྱེད་ཚོའི་གི་གྲོས་ཚོགས་དེ་གཏོར་བཤིག་བཏང་སོང་། དེ་འདྲའི་ཁ་ཐུག་ལབ་ཡ་ལ་ཨ་ནི་ཅིག་བདེ་བོ་མེད་པ་བྱས། ཡང་སྐད་ཆ་གཡོལ་ནས་ལབ་མེད་འགྲོ་བསམ་གྱི་འདུག་ སྤྱིར་བཏང་ནས་སྐུ་ཞབས་དབང་ཆེན་འདྲ་བོ་ཅིག་ར་ད་གྲོས་ཚོགས་གཏོར་བཤིག་བཏང་མཁན་ལ་མཉམ་དུ་ངན་པ་ལག་འབྲེལ་བྱེད་མཁན་དྲང་པོ་བཤད་པ་ཡིན་ན་ཁྲི་སི་མཱས་པར་ཊི་བཏང་དགོས་ཡོད་ཙང་ཨ་ནི་ཕར་ཡོང་གི་མེད་ལབ་མཁན་དྲན་དེ་མ་རེད། དྲང་པོ་བཤད་པ་ཡིན་ན་རྗེས་ལ་ཡང་ཡོང་གི་ཡིན་ལབ་ཡ་དེ་ད་ལྟ་ངེད་ཀྱི་འདུག་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ག་རེ་ཟ་དབུ་དཀར་ཚང་དང་དེ་ཚོའི་གི་དབུ་དཀར་ཚང་གཡུ་སྒྲོན་དེ་གི་ཡོང་གི་མེད་པ་ཧ་གོ་ནས་ད་ཁོ་རང་ཚོ་རང་བཞིན་གྱི་གྲོས་ཚོགས་ཚོགས་ཐུབ་མ་རེད་བསམ་ནས་ཨ་ནི་ད་ག་གི་སྐད་ཆ་བཤད་རྒྱུ་དེ་འདྲ་རེད་བསམ་གྱི་འདུག་ར། བྱས་ཙང་ཡུ་རོབ་ཀྱི་སྤྱི་འཐུས་དེ་གཉིས་གཉིས་ཀྱི་ཨ་ནི་ག་རེ་ལབ་ད་རྒྱབ་སྐྱོར་བྱེད་མཁན་དེ་ཚོས་ཀྱི་ཨ་ནི་སྐད་ཆ་དེ་འདྲ་བྱེད་ཀྱི་འདུག་ལབ་དུས་སྤྱི་འཐུས་ཁྱེད་རང་གཉིས་ཀྱིས་དྲང་པོ་དྲང་བཞག་སྐྱག་རྫུན་མ་བཤད་བྱས་སྐྱག་རྫུན་བཤད་ཡ་མང་དྲགས་དེ་ཚོ་དྲང་པོ་དྲང་བཞག་བཤད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་ཡ་མང་དྲགས་ཡ་དེ་ག་ལ་ག་རེ་ལབ་དགོས་ཟེར་ན་རེད་བ། ཁོང་ཚོས་ཀྱི་ག་རེ་ལབ་དགོས་ཟེར་ན་རེད་བ། སྐར་མ་གཅིག་བ། ཁོང་ཚོས་ཀྱི་ཁོ་རང་ཚོ་དར་ནག་རུ་ཁག་གི་ཨ་ནི་གཏོར་བཤིག་བཏང་ཡིན་ད་ཁོང་ཚོ་འགྱོད་པ་སྐྱེ་གི་འདུག་ད་རྒྱབ་སྐྱོར་འདི་མ་བྱས་པ་ཅིག་དགོངས་དག་བོད་མི་ས་ཡ་6་གི་ཚབ་ཞུས་ནས་དགོངས་དག་ལབ་དགོས་གོ། ཁོ་རང་ཚོ་འགྲིག་པ་མ་རེད་ད། ཁོང་ཚོ་རྒྱ་མི་ལ་དགའ་གི་འདུག་རྒྱ་མི་ལྐུགས་བསྡད་མཁན་ཡིན་ལབ་ནས་ཁ་རི་ཁ་ཐུག་ལབ་དགོས་གོ། ར་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁོང་ཚོའི་གི་ཕ་གི་ན་པེ་ཤ་བླུགས་མ་རེད་ད། རང་བཙན་འཐབ་རྩོད་པ་ལ་པེ་ཤ་བླུགས། རེད་རེད། འདི་སྒང་ལ་ངག་དབང་ཁྱེད་རང་གི་དགོངས་ཚུལ་ག་རེ་འདུག་ང་འདི་སྒང་ལ་ད་གཞན་པ་བསམ་ཚུལ་གང་ཡང་མེད་དེ། ཡིན་ན་ཡང་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་ཕྱོགས་གཅིག་ནས་ཁོང་ཚོ་གིས་ད་ལྟ་རྒྱ་མི་ལ་བསྟུན་མཁས་བྱས་ནས་དབུ་མའི་ལམ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་ནང་ལོགས་ལ་ང་རང་ཚོ་བོད་པ་ལ་དགའ་བསྡད་མཁན་དེ་ཚོ་རྒྱ་གར་གྱི་དཔོན་པོ་མང་པོ་ཅིག་གིས་ཁྱེད་རང་ཚོ་རང་བཙན་རྩོད་དགོས་ལབ་ནས་རྒྱབ་ལ་བསྡད་མཁན་དེ་འདྲ་མང་པོ་ཡོད་པ་དེ་ང་གོ་མྱོང་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཁོང་ཚོ་གི་དགོས་ས་དེ་ལ་ཆད་མ་དགོས་ས་ལ་ལྷག་ལབ་པ་ནང་བཞིན་བྱས་ནས་ཁོ་རང་ཚོ་གི་དེ་དབུ་མའི་ལམ་འདི་སྒང་ལ་སྐུ་མདུན་གྱི་མ་དགོངས་པ་གནང་བཞག་རྒྱུ་དེ་མ་རེད། ད་ཁོ་རང་ཚོ་དབུ་མའི་ལམ་དེ་པེ་ཤག་ཟ་ཡ་གི་དབུ་མའི་ལམ་དེ་གི་གཞུག་ལ་འགྲོ་བྱས་ཨ་ནི་སྤྱི་ཚོགས་བརྡབ་གསིག་བཏང་ཡ་དེ་མ་གཏོགས་ཕན་ཐོགས་ཀྱི་མེད་པ་དེ་ཧ་གོ་བྱས་ད་ཁྱེད་རང་ཚོའི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ལབ་ནས་དོན་དུ་ཁོ་རང་ཚོ་ལ་ལབ་ཀྱི་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ད་ཁོས་གི་ཕར་གྲོས་ཚོགས་ནང་ལ་འདིའི་སྐད་ཆ་འདི་གཡུག་བྱས་འདི་ག་འདི་འདྲ་བྱས་ནས་གཡུག་བསྡད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་འདི་ཏང་འདི་ད་ལྟ་ང་རང་གཉིད་གོ་ལ་རེད་འདུག་ང་ཡང་མ་གཉིད་ཞག་ཟེར་གྱི་ད། བསོད་ནམས་ཨ་མའི་ཏང་ལ་ཚོད་མ་ཡོད་པ་ད་ལྟ་བར་དུ་ཧ་ཡི་གོ་མ་སོང་། འཁྲུལ་པ་དེ་ཡོད་པ་ཨེ། ཚོད་མ་ཚོད་མ། ཊུ་ཝིན་སི། ཨ་ལས། བསོད་ནམས་ཨ་ནུ་དང་ངའི་སྤྲུལ་པ་སྟོན་རེད་ལབ་པར་དྲན་ས། འོ་ཅིག་ཅིག་ལ་སྤྲུལ་པ་སྟོན་ཡིན་ཤོག་ཅིག་ད། དེ་ནས་འདི་སྤྱིར་བཏང་དྲང་མོ་ཁ་ན་ཡོ་རོབ་ཀྱི་སྤྱི་འཐུས་400་གི་བོད་པ་རིགས་ཚོ་མཐུན་པོ་ཞིག་དགོས་ཀྱི་འདུག་འཆམ་པོ་ཞིག་དགོས་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་དེ་འདྲ་བཀའ་མོལ་གནང་གི་འདུག་ལྷག་པར་དུ་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་གནད་འགག་ཅན་གྱི་མི་གཅིག་གིས་དེ་འདྲ་གསུང་གི་འདུག་ཟེར་གྱི་འདུག་ད་ངོ་བོའི་ཆ་ནས་གི་བོད་པ་དེ་ཚོས་མཐུན་པོ་མི་བྱེད་མཁན་གྱི་གཞི་རྩ་བ་གཅིག་ཁོ་རང་གཉིས་ཀ་ཆགས་བསྡད་ཡོད་ར། གང་ཡིན་ཟེར་བ་ཡིན་ན་ཡིག་ཆ་ཨང་39་པ་ལ་ཁོ་རང་གཉིས་ཀ་གི་རྒྱབ་སྐྱོར་རྩ་བ་ཉིད་ནས་བྱས་ཡོད་མ་རེད། མཐའ་གཅིག་ཏུ་ཕྱོགས་གཅིག་ལ་ལྷུང་ནས་གི་སྐད་ཆ་བཤད་ཡོད་རེད། དེ་ཙམ་ཞིག་མ་ཟད་ད་ད་ལོ་ད་ལོ་སྔོན་མ་གི་ཟླ་བ་9་པ་ནང་ནས་གི་ཁོ་རང་གཉིས་ཀ་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཟིན་བྲིས་ཞིག་བཞག་པ་དེ་ཚོགས་གཙོ་ཚོགས་གཞོན་གཉིས་ལ་ཕུལ་ཡོད་མ་རེད་ད། ཕུལ་ཡོད་མ་རེད་ད། ད་ལྟ་ཡོ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་ཀྱིས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་བཅའ་ཁྲིམས་བསྐྱར་བཅོས་བྱས་པ་དེ་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཕུལ་ཚར་རེད། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་མར་གྲོས་ཚོགས་ལ་འཁྱེར་ཡོང་དང་མི་ཡོང་དེ་ཚོགས་གཙོ་ཚོགས་གཞོན་གཉིས་ལག་པར་ཡོད་རེད་ཟེར་གི་རྫུན་མ་ཞིག་ཡོད་ད། ད་ངོ་བོའི་ཆ་ནས་གི་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་དེ་ཟླ་བ་ཕུན་སྐྱིད་ལགས་རེད། ཟླ་བ་ཕུན་སྐྱིད་ཀྱིས་ཁོ་རང་ངོ་དངོས་སུ་སྐད་ཆ་བཤད་ཀྱི་ཡོད་རེད། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཟིན་བྲིས་ཞིག་བཞག་པ་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལག་པ་ལ་ཕུལ་མེད་ཟེར་ནས་གི་ཁོ་རང་དངོས་སུ་གསུང་གི་འདུག་གསུངས་པ་གི་དཔང་རྟགས་ཟེར་དགོས་རེད་བ། ལོ་སྔོན་མ་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ད་ངོ་བོའི་ཆ་ནས་གི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཕུལ་མི་འདུག་ཕུལ་མེད་ཀི་མེད་ཀི་ལ་ཡང་ད་ལྟ་ཡོ་རོབ་ཀྱི་སྤྱི་འཐུས་དེ་འདྲ་ཡང་ཚོ་གི་ཕུལ་ཡོད་མདོག་མདོག་སྒང་ནས་སྐད་ཆ་བཤད་ནས་མི་མང་ལ་དཀྲོག་གཏམ་སྤེལ་ནས་གི་རྦད་དེ་འཁྲུག་རྐྱེན་མང་པོ་ཞིག་ཅིག་སློང་ཡོད་རེད་བ། སྐབས་དེ་དུས་དར་ནག་གི་མི་མང་པོ་ཞིག་ཅིག་ངོ་རྒོལ་བཞག་ཡོད་རེད། མི་ག་རེ་རྒན་འཁོགས་ལོ་70 80 90 གང་ལྟར་ཀྱང་དེ་འདྲ་མང་པོ་ཞིག་ཅིག་ཁྲིད་ནས་ཡོང་ནས་རྦད་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་མདུན་ལ་ངོ་རྒོལ་བྱས་ཡོད་རེད། ངོ་རྒོལ་བྱེད་པའི་སྐབས་སུ་རྒྱབ་ལོགས་ནས་གི་ཡོ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དེ་ཚོ་འདུག་བ། ཁོ་རང་ཚོ་ཡོད་ཀི་ཡོད་ཀི་ལ་ཡང་ཁོ་རང་ཚོ་ད་ལྟ་བོད་པ་དེ་ཚོ་འཆམ་པོ་བྱེད་དགོས་འདུག་ཟེར་ནས་ཁོ་ཚོ་བྱེད་ཀྱི་འདུག་ ཁྱེད་རང་བསམ་བློ་བཏང་པ་ཡིན་ན་ག་འདྲ་འདུག་ཚེ་བརྟན་ཆོས་སྒྲོན་ལགས། བོད་པ་འཆམ་པོ་ཆེ་བོ་འདུག་ལབ་ཡ་དེ་རེད། ཁ་ནས་ལབ་མཁན་དང་མིག་གི་སྤྱོད་པ་དེ་ལ་ལྟ་ར་གད་མོ་ཁྲིད་ནས་ཤོར་ཡ་དེ་ཤག་བོད་པ་ནང་ལོགས་ལ་ནང་འཁྲུག་བཟོ་མཁན་དཀྲུག་ཤིང་རྒྱག་མཁན་ཁོ་ཚོ་གྲས་རེད་བ། དར་ནག་དེ་ཚོ་རེད་བ། དར་ནག་དེ་ཚོ་དེ་འདྲའི་ནང་བཞིན་འདྲེ་འདྲ་བོ་མ་འཆམ་ན་བོད་པ་ནང་ཁུལ་ལ་དེ་འདྲའི་གི་སེམས་འཚབ་བྱུང་གི་རེད་བསམ་གྱི་མི་འདུག་དར་ནག་དེ་ཚོས་ཀྱི་སྤྱི་འཐུས་གྲོས་ཚོགས་གཏོར་བཤིག་བཏང་ཡ། མི་སྣ་དྲག་ག་དེ་ཚོ་ལ་མིང་ཆད་བཟོ་ཡ། ཁོ་རང་ཚོ་སོ་སོ་གི་རྐུབ་དེ་ཚ་བོ་བྱས་བསྡད་ཡ་ཆེད་དུ། ད་ཡུ་རོབ་འདྲ་བོ་ཅིག་ལ་སྐྱིད་པོ་བྱས་བསྡད་དགོས་ར། ལས་ཀ་ཁྱོན་ནས་མེད་བ། ད་ག་སྐྱིད་པོ་བཏང་ནས་བསྡད་དགོས་ར། ད་འདིའི་གི་འགྲོ་སོང་འདི་ད་དབྱིན་ཇི་དེ་ཚོས་ཀྱི་སྤྲད་ཀྱི་མེད་ལབ་དུས་ཨ་ནི་གཅིག་གི་སེམས་འཚབ་འདྲ་བོ་ཅིག་བྱེད་དགོས། མཐུན་སྒྲིལ་སྐད་ཆ་འདི་དར་ནག་ཁ་ནས་ཐོན་ན་ལེན་པོ་མི་འདུག་ལབ་རྒྱུ། ག་ཅི་ལབ་ན་གཏོར་བཤིག་བཏང་མཁན་ཁོང་ཚོ་རེད། འདི་འཛམ་གླིང་གི་སྤྱི་གི་འགྲོ་སྟངས་འདྲ་བོ་ཅིག་ངེད་ཀྱི་ཧིས་ཊི་རི་ནང་དོ་སྣང་བྱུང་གི་འདུག་སྒང་ནས་གཏོར་བཤིག་བཏང་མཁན་དེ་གིས་ཨ་ནི་རྗེས་ལ་མཐུན་སྒྲིལ་སྐད་ཆ་བཤད་ནི་ཨ་ནི་ཁོ་རང་ཚོ་གི་ཡར་རྒྱས་འདྲ་བོ་ཅིག་བཟོ་གི་ཡོད་མདོག་མདོག་བྱས། དང་པོ་རྙོག་དྲ་ཅིག་བཟོ་གི་རེད་དོ། རྙོག་དྲ་དེ་ལ་ཡང་དེ་ག་ལབ་དགོས་རེད། རྙོག་དྲ་སེལ་ཐབས་དེ་ཁོ་རང་ཚོ་འདྲ་བོ་བཟོས་ནི་མཐའ་མ་དེ་ལ་སོ་སོ་ཡག་པོ་ཡིན་མདོག་མདོག་བྱེད་ཡ་རེད། དེ་དར་ནག་རེད། དར་ནག་དེ་དགོས་པ་དེ་ངས་སྒོ་ནས་ཀྱི་བརྙན་ཅིག་བསྟན་ཡོད། ཡིན་པ་ཡིན་ནའང་དེ་བརྙན་དེ་ཐེངས་མ་གཅིག་མ་ཞིག་བསྟན་ཡོད་མ་རེད་བ། བརྙན་ཐུང་ཐུང་མ་ཞིག་མི་འདུག་མང་པོ་ཞིག་ཅིག་མགོ་ཚོས་ཡོད་མེད་གང་ཞིག་ཡང་བསྐྱར་ཅིག་ངས་བརྡ་གཏོང་གི་ཡིན། རྣམ་པ་ཚོ་ཉན་ཨ། ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་གིས་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ཟིན་བྲིས་བྱས་པ་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ད་ལྟ་ཚང་མ་ཚར་ཚར་རེད། ད་མ་སྒྲིག་གཞི་ཁག་བརྒྱད་ཚང་མ་ཚར་ཚར་རེད། ད་མ་དང་ཚོགས་གཙོ་གི་ཚོགས་གཞོན་ལ་ཐག་བཅད་པ། བྱས་དང་། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚང་མ་ཚར་ཚར་རེད། ད་བཏང་དང་མ་བཏང་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ལག་པ་ཡོད་རེད་ཟེར་གི་འདུག་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལག་པ་ཡོད་རེད་ཟེར་གི་འདུག་མདོར་བསྡུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀ་གི་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་ཡོད་མ་རེད་ཟེར་གི། ཚོགས་གཙོ་དང་ཚོགས་གཞོན་གཉིས་ཀའི་སྒང་ལ་ཁོ་རང་གི་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། དེ་ནས་ད་ནང་དང་དེ་ནས་དེ་ད་ལྟ་དེ་བསྟན་དབང་དེ་ཚོ་ཟེར་གི་འདུག་ད་བཅའ་ཁྲིམས་བསྐྱར་བཅོས་བྱས་ཚར་བཞག་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་ལག་པ་ལ་སྤྲད་ཚར་བཞག་ད་བཅའ་ཁྲིམས་བསྐྱར་བཅོས་བྱས་ན་ཏག་ཏག་རེད་ཟེར་ནས་གི་ལོ་སྔོན་མ་གི་ཟླ་བ་9་པ་ནང་ནས་ཁོ་རང་ཚོས་རྙོག་དྲ་བཟོ་དགོས་ཡ་རྒྱུ་མཚན་དེ་རེད་བ། ཡིན་པ་ཡིན་ནའང་ད་འུ་ཅག་ནས་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་བྱས་ཚར་ཡོད་པ་ཡིན་ནའང་ཡ་ཚོགས་གཙོ་ཚོགས་གཞོན་ལག་པ་ལ་ཕུལ་མི་འདུག་ཕུལ་མི་དགོས་དེ་གང་ཡིན་ཟེར་བ་ན་སྐབས་དེ་དུས་ཀྱི་གྲོས་ཆོད་ཀྱི་དགོངས་དོན་རེད་འདུག་ད་ཡག་པོ་ཉན་ཨ་ཡང་བསྐྱར། རྒྱུན་ལུགས་ཕོ་ཡ་དེ་འགྲོ་སྟངས་ལབ་ད་ལྟ་ཡང་བསྐྱར་ཟེར་གྱི་འདུག་ད་ལྟ་ཡང་ཁོ་ཚོས་ཟེར་འདུག་ཟླ་བ་ཕན་ཆད་གནད་འགག་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་དེ་སྐད་ཆ་ ཟླ་བ་ཕུན་སྐྱིད་ལགས་རེད། ཟླ་བ་ཕུན་སྐྱིད་ལགས་ཕུལ་ཡོད་མ་རེད། ཡིན་པ་ཡིན་ནའང་ཡོ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ག་རེ་གསུང་གི་ཡོད་རེད་ཟེར་བ་ན། ད་ཚང་མ་ཚར་ཚར་རེད། ད་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལག་པ་ནས་དབང་ཆ་ཡོད་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་ཧ་ཅང་མ་རེད་རོ། རེད། ཡ། ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ཕུལ་དང་མ་ཕུལ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལག་པ་ལ་དབང་ཆ་ཡོད་ཟེར་གི་ཡོད། ད་ངོ་ཆ་ནས་ཁོ་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་ལག་པ་ནས་དབང་ཆ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ན། ཡ། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་ཚོགས་གཞོན་གཉིས་ཀ་ལ་ཕུལ་ཡོད་མ་རེད། མི་ཕུལ་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ན། གྲོས་ཚོགས་ཀྱི་གྲོས་ཆོད་བཞག་ནས་ཁོ། ཟླ་བ་གཉིས་པ་གི་ཟླ་མཇུག་མ་དེ་ཕུལ་དགོས་མེད་ཟེར་གི་ཡོད། 2004་གི་ཟླ་བ་གཉིས་པ་གི་ཟླ་མཇུག་མ་གཏོགས་ཕུལ་དགོས་མེད་ཟེར་ནས་གི་ཡོད། གྲོས་ཆོད་དགོངས་པ་རེད་བ། གྲོས་ཆོད་བཞག་པ་དེ་དགོངས་པ་རེད་བ། ད་གན་རྒྱ་འདྲ་བོ་ཡིན་པ་ཡིན་ན་གན་རྒྱ་རེད་བ། ད་ཡིན་པ་ཡིན་ན་བ་ད་ལྟ་ཁོ་རང་སྤྱི་འཐུས་རེད། ཁོ་རང་གི་རྩིས་མེད་བཏང་ནས་གི་དེ་འདྲ་ཅིག་སྐད་ཆ་བཤད་ཀྱི་ཡོད་རེད། མི་མང་དཀྲུགས་ནས། ཡིན་པ་ཡིན་ན་ཁོ་རང་གི་ད་ལྟ་ཁོ་རང་ཞེ་པོ་ཡག་མདོག་མདོག་ཡག་པོ་ཞེ་པོ་ཡིན་མདོག་མདོག་ཞིག་གཞན་པ་ཚོས་བསམ་ཤེས་གཏོང་དགོས་ཀྱི་འདུག་བོད་དོན་རྒྱབ་སྐྱོར་བ་གནད་འགག་ཆེན་པོ་དེ་ཚོས་བོད་པ་དེ་ཚོས་འཆམ་པོ་བྱེད་དགོས་ཀྱི་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་བོད་དོན་རྒྱབ་སྐྱོར་བ་གནད་འགག་ཆེ་ཤོས་དེ་སུ་རེད། གྲོགས་མོ་ཁྱེད་ན་ཁོ་རང་ངོ་ཤེས་པ་གྲོགས་པོ་དེ་འདྲ་ཡིན་སྲིད་པ་རེད་བ། མེད་ཟེར་གྱི་མེད་ཟེར་གྱི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་གོ་ལ། དེ་ག་ལ་ཕྱི་རྒྱལ་མི་སྣ་གཅིག་གིས་གལ་ཆེན་པོ་གཅིག་གིས་ལབ་ནས་དེ་གི་མིང་ཐོན་མ་སོང་བ། དེའི་མིང་མ་ཐོན་དུས་སྐྱག་རྫུན་ལ་བརྩི་ཡས་ཡིན་ང་། མིང་མ་ཐོན་ན་སྐྱག་རྫུན་རེད། དཔང་རྟགས་དགོས་ར། རེད། ད་ག་བཤད་བཞག་རྒྱུ་རེད་བསམ་གྱི་འདུག་ཇོ་རིན་པོ། དེ་ག་ལ་དར་ནག་དམུར་ཏོ་རྒྱ་མོ་བསྟན་ཡག་ལ་ངས་ཞུ་དོ་ཨ། སྤྱི་པའི་རྐུབ། འདི་གི་སྤྱི་འཐུས་གར་ས་ག་འདྲ་འདི་གི་ཡར་རྒྱས་ཚ་རྒྱུ་རེད། ད་དེ་འདྲས་ཀྱི་སྐྱག་རྫུན་བཤད་ནི་སྤྱི་འཐུས་སྒྲོལ་མ་ཚེ་རིང་མར་སླེབས་ནི་རྫུན་རྐུབ་དེ་སྡོད་བཅུག་སོང་ཨ། དར་ནག་དེ་ཚོ་སྤྱོད་པ་ཡིན་གྱི། རེད་རེད། ད་ལྟ་ཕར་ཅིག་ལ། ཨ་ནི་ད་བསོད་ནམས་ལགས། གསན་གྱི་འདུག་གས། གསུངས་ར་གསུངས་ར་གསུངས་ར། རོགས་གོ་གི་འདུག་གོ་གི་འདུག་གསུངས་ར། འདི་སྐོར་ལ་ད་འདི་ཅིག་འདི་སྐོར་ལ་ཅིག་བཤད་འོ་དྲན་སོང་། ད་ལྟ་སྐྱབས་བཅོལ་བསམ་ཤེས་ཀྱི་ཐོག་ལ་ད་ལྟ་ཡོངས་གླིང་སློབ་གྲྭ་ལ་འཁྲུངས་སྐར་བཏང་ཡས་ཅིག་ཡོད་རེད་བ། རེད་རེད། གསུངས་རེད། དེ་གི་འོ་དེ་དང་འབྲེལ་བའི་ཐོག་ནས་ངེད་ཀྱིས་གནས་ཚུལ་ཅིག་མི་མང་ལ་གསལ་བཤད་བྱེད་ཀྱི་འདོད་པ་བྱུང་སོང་། ག་རེ་ལབ་པ་ཡིན་ན། རྗེས་ཤུལ་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་ད་ལྟ་ཡོངས་གླིང་སློབ་གྲྭ་འདི་བོད་ཀྱི་གཞུང་གིས་འགྲོ་གྲོན་བཏང་བྱས་བོད་གཞུང་གི་འོག་ལ་ཡོད་རྒྱུ་གི་སློབ་གྲྭ་ཡིན་པ་སོང་ཙང་། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་འདི་འདྲའི་སྲུང་བརྩི་ཞུས་བྱས་འགྲོ་སོང་བཏང་ཡས་འདི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡོད་མེད་ལབ་ཡས་ཅིག་ཡོད་རེད་བ། འདི་སྒང་ལ་དྲི་བ་ཅིག་དྲིས་གནང་སོང་ར། ཡིན་ན་ཡང་ད་ལྟ་ཤེས་རིག་བཀའ་བློན་རྨོ་ངག་ལྷ་ལགས་ཀྱིས་ཨ་ནི་འདི་སྒང་ལ་འགྲེལ་བཤད་རྒྱག་གནང་དུས། ཨ་ནི་དཔེ་ག་བ་ག་ས་ལ་ཁྲིད་བྱས། ཨ་ནི་ཝཱ་ར་ཎ་སི་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་རེད་ལབ་འདྲ་བོ་འདི་འདྲ་དང་། ཨ་ནི་ཕྱི་རྒྱལ་ཁག་ལ་ཞུ་དགོས་རེད་ལབ་དུས་འདི་ཚོ་སྒང་ལ་སུ་གཅིག་གིས་ཐེ་བྱུས་བྱེད་ཀྱི་ཡོད་མ་རེད། མི་མང་གིས་མཁྱེན་དགོས་ཡ་གཙོ་བོ་དེ་ག་རེ་ཟེར་ལབ་པ་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགུང་ལོ་80་ལྷག་ཕེབས་ཚར་བའི་སྐབས་ལ་སྔོན་མ་ནས་སྲུང་བརྩི་ག་ཅིག་བྱས་ཡོད་མ་རེད། རྡོག་རྡོག་དེ་རེད་བ། ཨ་ནི་ད་ལྟའི་སྐབས་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཡོད་པ་དང་། ཨ་ནི་ཁྲིམས་ཞིབ་པ་གནས་དབྱུང་བཏང་བྱས་སྒོ་ནང་ནས་མར་ཕུད་རྒྱུ་དེ་སྒེའུ་ཁུང་ནང་ནས་ཡར་བཅུག་འདི་འདྲ་བྱས་ཡོང་དུས་ཙམ་པ་ལ། ཨ་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་བེད་སྤྱོད་བྱས་བྱས་ད་གང་ལྟར་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་འདི་རྣམ་པ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་འཁྲུངས་སྐར་ལ་ཡ་མོས་མཐུན་ཡོད་རྒྱུ་དང་འདི་འདྲ་རྩ་ནས་མ་རེད། ག་དུས་ཡིན་ན་ཡང་ང་ལ་འཁྲུངས་སྐར་སྲུང་བརྩི་ཞུ་དགོས་ཡ་མེད། འདི་འདྲ་རྐྱང་རྐྱང་གནང་བྱས། ཨ་ནི་ང་རང་ཚོ་མ་སོང་ན་འདོད་ཆུང་ཆོག་ཤེས་གནང་བསྡད་མཁན་འདི་འདྲ་རེད་རོ། འདི་ཡིན་དུས་ག་ནས་དར་ནག་ཚོགས་པ་འདི་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ཨ་ནི་མིང་མང་པོ་ཅིག་འཁྱེར་ནས་འགྲོ་བསྡད་ཡ་འདི་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཚན་སྙན་ལ་ཕན་གྱི་ཡོད་དང་གནོད་ཀྱི་ཡོད་རོ། འདི་དར་ནག་ཚོགས་པ་ཁྱོད་རང་ཚོ་གི་བསམ་བློ་ཡག་པོ་བཏང་དགོས་རེད་བསམ་གྱི་འདུག་རོ། འདི་ཡིན་དུས་ག་ནས་ང་རང་ཚོ་གི་ཆབ་སྲིད་ཀྱི་སྒང་ལ། ད་ཅིག་རིན་པོ་ཆེ་གི་ཆབ་སྲིད་ག་འདྲས་བརྩི་གི་ཡོད་མེད་ལ་མ་ལྟོས་པ་བྱས་ནས། ད་ང་རང་ཚོ་གི་མི་མང་དར་ནག་ཚོགས་པ་ཁྱོད་རང་ཚོ་ཡིན་ན་ཡང་རིན་པོ་ཆེ་ཡར་འཐེན་མར་འཐེན་བྱས་པ་ཡིན་ན་རིན་པོ་ཆེ་གི་སྐུ་ཚེ་གི་མཛད་འཕྲིན་ལ་གནོད་ཀྱི་རེད། ཕན་གྱི་རེད། འོན་ཏེ་ཁྱོད་རང་ཚོ་བསམ་བློ་བཏང་དགོས་ཡས་ཀྱི་གཞི་རྩ་གཅིག་འདི་ཆགས་བསྡད་ཡོད་རེད། གཉིས་པ་འདི་རིན་པོ་ཆེ་གི་འཁྲུངས་སྐར་འདི་ཡོངས་གླིང་སློབ་གྲྭ་ལ་སྲུང་བརྩི་བྱས་དེ་སྒང་ལ་གལ་སྲིད་རིན་པོ་ཆེ་ལ་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལ་ཡང་སྲུང་བརྩི་བྱེད་དགོས་ཀྱི་རེད། འདི་གཉིས་གཅིག་མཚུངས་ཀྱི་དཔེ་བཞག་རེད་མ་གཏོགས་ཅིག་ཁོང་ཚོས་འདི་ཧ་མ་གོ་བ་བྱས། ད་ད་ལྟ་ཆོས་སྤྱོད་སྒང་ལ་བྲིས་ཀྱི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་གི་མེད་ལབ་ཀྱི་ཡོད་རེད་ད་ལབ་ནི། ད་ཅིག་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་ཚོས་འདི་འདྲ་ལབ་ཀྱི་ཡོད་རེད་དོན་དུ། ཆོལ་ཁ་སྤྱི་འཐུས་ད་ལྟ་རྗེས་ཤུལ་དཀོན་མཆོག་ཆོས་སྒྲོན་དང་ཁོང་ཚོས་འདི་འདྲ་ལབ་ཀྱི་ཡོད་རེད་དོན་དུ་བྱས་ནས་ཁོང་ཚོ་གི་དྲ་རྒྱ་ནང་ལོགས་ལ་དཀྲུག་ཤིང་སློང་ཡས་ཀྱི་གཞི་རྩ་འདི་འདྲ་བྱས་ནས་ང་ཚོ་བོད་པ་འཁྲུག་བཅུག་དགོས་རེད་བསམ་གྱི་འདུག་ར། ང་ཚོས་ག་རེ་ཟེར་ན་ང་ཚོ་ཅིག་འཆམ་པོ་བྱེད་དགོས་ཡོད་པ་ཡིན་ན་ཁྱོད་རང་ཚོ་ཡིན་ན་ཡང་འཆམ་པོ་བྱེད་ཡས་ཀྱི་ཐོག་ལ་དགོངས་པ་ཆེ་བཞེས་བྱས་ནས་རེད་བ། སྐྱག་རྫུན་བཤད། རིན་པོ་ཆེ་གི་འཁྲུངས་སྐར་རིན་པོ་ཆེ་གི་བཏང་མ་དགོས་ལབ་ཀྱི་ལབ་ཀྱི་ཁྱོད་རང་ཚོ་བཏང་བསྡད་འདི་གིས་ཨ་ནི་ཁྱོད་རང་ཚོ་གི་ཆབ་སྲིད་རྩེད་པར་ཡིན་གྱི་རེད་དེ། ཡིན་ན་ཡང་དོན་དུ་འདི་ཆབ་སྲིད་འདི་ཆབ་སྲིད་ནག་པོ་ནང་ནས་ནག་པོ་ནག་རྐྱང་དེ་རེད་ལབ་ཡིན། དངོས་གནས་བདེན་པ་རེད་ཀྱང་ཁོ་རང་ཚོས་ད་ལྟ་དེ་རྩ་བ་ཉིད་ཀྱི་ཟམ་གདོང་རིན་པོ་ཆེ་གི་མཚན་སྙན་གྲགས་དང་བདེ་སྡུག་གི་རྩ་བ་ཉིད་ཀྱི་བསམ་གཏོང་གི་མ་རེད། ད་ཨང་དང་པོ་དེ་སོ་སོའི་ཁེ་ཕན། སོ་སོ་ལ་ཁེ་ཕན་ཡོད་པ་ཡིན་ན་ཟམ་གདོང་རིན་པོ་ཆེ་ག་བ་བེད་སྤྱོད་གཏོང་སྲིད་པ་ཡིན་ན་ཁོ་རང་ཚོ་གཏོང་གི་རེད། དེ་ད་ལྟ་དེ་ད་ན་ ཟམ་གདོང་རིན་པོ་ཆེ་གཅིག་པུ་མ་རེད། ད་རྒྱལ་བ་རིན་པོ་ཆེ་ཡིན་ན་ཁོ་ཚོ་གི་མིང་མཚན་དེ་བེད་སྤྱོད་བྱས་བྱས་རེད་བ། རེད། ག་བ་ག་ས་ལ་ཁོ་རང་ཚོ་འདོད་པ་ཡོད་དུས་རྒྱལ་བ་རིན་པོ་ཆེ་གིས་འདི་བྱེད་ཀྱི་འདུག་དཔེ་འདྲ་བོ་ཅིག་བཞག་པ་ཡིན་ན་རེད་བ། ཁ་སང་ཁོ་རང་ཚོ་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ད་ལྟ་དབུས་གཙང་གི་སྤྱི་འཐུས་ཁོ་རང་མིང་ཧ་གོ་མེད། སྤོ་བོ་རྒན་གོག་འདྲ་བོ་ཞིག་འདུག་ད་ལྟ་སྨོན་ལམ་མཐར་ཕྱིན་ལགས་ཀྱི་འཁྲིས་ལ་བསྡད་བསྡད་མཁན་ཅིག་ཡོད་རེད། སྤྱི་འཐུས་ཅིག་འདི་མིང་ཧ་གོ་མེད། ཡིན་ནའི་ཁོ་རང་གིས་ག་རེ་བྱས་སོང་ན་རྣམ་པ་ཚོ་གཟིགས་ཡོད་རེད། གྲོས་ཚོགས་ནང་ལོགས་ལ་རེད་བ། ཀོ་ལེ་གྷལ་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་ཕམ་བྱུང་བའི་གི་གནས་ཚུལ་ཅིག་ད་གང་ལྟར་སྤྱི་ཚོགས་ནང་ལ་འགྲོ་བསྡད་ཀྱི་འདུག་བ། འོ་འདི་མར་སྒྲོག་སྦྱང་བྱེད་ཀྱི་འདུག་ཁོས་གྲོས་ཚོགས་ནང་ལོགས་ལ་རེད་བ། ད་རེད་རེད་རེད། མི་ཁོ་རང་ཡིན་ན་ཡང་བསམ་བློ་བཏང་དགོས་ཡ་ཅིག་རེད་ད། ངེད་ཚོ་སྤྱི་འཐུས་མི་འགྱུར་རྡོ་རྗེ་ཟེར་རེད། མི་འགྱུར་རྡོ་རྗེ། སྤྱི་འཐུས་མི་འགྱུར་རྡོ་རྗེ་འདྲ་བོ་ཅིག་ཡིན་ན་ཁོ་རང་བསམ་བློ་བཏང་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་ལུང་འདྲེན་བྱེད་དགོས་ན་རྒྱལ་བ་རིན་པོ་ཆེ་བཀའ་དེ་ལས་གལ་ཆེ་རྐྱང་རྐྱང་རེད། ཚང་མ་ལུང་འདྲེན་བྱེད་དགོས་རེད་བ། དེ་ནས་ཚིག་གཅིག་མར་སྒྲུག་བྱས་ཁོ་རང་ཚོ་ལ་ཕན་ཐོགས་ཡ་དེ་ཨ་ནི་མར་ལུང་འདྲེན་འདྲ་བོ་བྱས་ནས་སྤྱི་ཚོགས་དཀྲུག་ཤིང་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་འཕྲིན་ལ་ད་ཁོས་གི་ཞབས་འདེགས་ལ་འགྲོ་གི་ཡོད། ཞབས་འདྲེན་ལ་འགྲོ་གི་ཡོད། ད་འདི་སྤྱི་འཐུས་དེ་ཁོ་རང་ཚོས་བསམ་བློ་བཏང་དགོས་རེད་བསམ་གི་འདུག་ར། ཁོ་ཚོ་གྲལ་ཁ་དེ་ཚོ་འོ་འདི་འདྲ་རྐྱང་རྐྱང་བྱས་བྱས་ར་བ། མི་མང་ཁ་བཀག་ཡས་དང་འདི་འདྲ་རང་བྱེད་ཀྱི་འདུག་བ། འདི་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡིན། རེད། པོར་ཏོ་དེ་གི་ལས་དབང་། པོར་ཏོ་དེ་གི་ལས་དབང་རེད། ག་ན་པོར་ཏོ་དེ་མ་ཤི་གོང་ནས་ལས་ངན་པ་མང་པོ་ཅིག་བསགས་ནས་བསྡད། མ་རེད། ཁོ་རང་གིས་འོ་འདི་འདྲ་གི་ལུང་འདྲེན་བྱས་འདི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། དྲང་པོ་བཤད་ན་ར་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ལས་རྩ་ཆེ་ག་ཚོད་ཡོད་རེད། རེད། འདི་ཚོ་ཁོ་ལུང་འདྲེན་བྱས་ཡོད་མ་རེད། མོ་ཧོ་ཡེ་ད་ལྟ་འདི་ཀོ་ལེ་གྷལ་ལ་ བཀའ་མོལ་བཀའ་སློབ་འདི་རྒྱལ་བ་རིན་པོ་ཆེ་གི་ད་འདི་རེད་ལབ་ནས་ཁོ་རང་ཚོ་བཤད་བསྡད་ཀྱི་ཡོད་རེད་དེ། འདི་མ་ལུང་འདྲེན་འདྲ་བོ་བྱས་ནས་ད་ཞུ་ཅིག་ལབ་ཀྱི་འདུག་འདི་ལབ་ས་གི་བཀའ་སློབ་ཀྱི་ནང་དོན་འདི་གི་གནད་དོན་འདི་ཁྱོད་རང་རང་ལ་རེད་ཞུ་ཡ་ཡིན། ག་རེ་ཟེར་ན་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཐེ་བྱུས་བྱས་ནས་འགྲོ་བསྡད་མཁན་འདི་ཁྱོད་རང་རེད། ང་ཚོ་མ་རེད། མི་མང་མ་རེད། རེད་བ། ཐེ་བྱུས་བྱས་ནས་འགྲོ་བསྡད་མཁན་རྐུབ་བཀྱག་སྒང་ལ་ཡོད་མཁན་འདི་ཁྱོད་རང་རེད། ཁྱོད་རང་གིས་འདི་ནང་ལོགས་ལ་གནས་དབྱུང་བཏང་མཁན་གྱི་གྲས་ལ་ཁྱོད་རང་ཡོད་རེད། ཡིག་ཆ་39་དེ་གཙང་མ་ཆགས་ཡོད་མ་རེད། གཙང་མ་མ་ཆགས་པ་དེ་ཁྱོད་རང་གིས་བྱེད་ཀྱི་ཡོད་རེད། ནོར་འཁྲུལ་ཚང་མ་ཁྱོད་རང་ལ་ཡོད་རེད། འོ་འདི་ཞུ་ཡ་ཡིན་ད། རེད་རེད། དེ་ནས་འདི་སྤྱི་བཏང་འདི་འདྲ་བཤད་འདུག་འདི་ད་ནག་དེ་ཚོས་མི་མང་ནང་ལོགས་ལ་དཀྲོག་གཏམ་སྤེལ་ནས་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་འཁྲུངས་སྐར་བརྩི་སྲུང་མཚམས་འཇོག་བྱེད་དགོས་ནི་གི་ཟེར་མཁན་དེ་འཇུ་ཆེན་ཐུབ་བསྟན་རེད། དགོངས་དག་དེ་འཇུ་ཆེན་དཀོན་མཆོག་རེད་ཟེར་ནི་གི་སྐད་ཆ་བཤད་གི་འདུག་འཇུ་ཆེན་དཀོན་མཆོག་གི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བརྩི་སྲུང་བྱེད་དགོས་ཀྱི་འདུག་ཟེར་ནི་གི་རྩ་བ་ཉིད་ནས་གི་གསུང་གི་ཡོད་མ་རེད་ད། རྩ་བ་ཉིད་ནས་གི་གསུང་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། ཐད་གཏོང་སློབ་གྲྭ་གི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་བརྩི་སྲུང་བྱེད་ཀྱི་འདུག་དེ་བྱས་ན་ཡག་པོ་མི་འདུག་གལ་སྲིད་དགོས་པ་ཡིན་ན། ད་ག་ནང་བཞིན་དུ་སྲིད་སྐྱོང་བློ་བཟང་སེང་གེ་གི་འཁྲུངས་སྐར་ཡང་ད་ག་ནང་བཞིན་དུ་བརྩི་སྲུང་བྱེད་དགོས་ཀྱི་འདུག་གང་ཡིན་ཟེར་བ་ཡིན་ན་དཔེ་སྟོན་སློབ་གྲྭ་དེ་བོད་མིའི་སྒྲིག་འཛུགས་ཀྱི་དབུ་རེད། དེ་འདྲ་ཡིན་པ་སོང་ཙང་ཟེར་གྱི་ཡོད་རེད་བ། དེ་མ་གཞི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་གཞན་པ་སྒེར་པ་སུ་གཅིག་གི་བརྩི་སྲུང་བྱས་པ་ཡིན་ནའང་མོ་རང་ལ་རྩ་བ་ཉིད་ཀྱི་བཀའ་བསྒོ་མེད་ཟེར་ནས་གི་གསལ་པོ་གསུངས་ཡོད་རེད་བ། ཡིན་པ་ཡིན་ནའང་། ད་འདི་སྤྱི་ཚོགས་དཀྲུག་མཁན་དངོས་གནས་འདི་ཚོ་རེད། ད་ག་རེ་ཟེར་ན་འདི་ཚོ་གི་རེད་བ། ད་ལྟ་སྐད་ཆ་འདི་ཡག་པོ་མ་ཉན་པ་བྱས། རྗེས་ཤུལ་དཀོན་མཆོག་ཆོས་སྒྲོན་གྱིས་ག་རེ་གསུངས་སོང་རེད་བ། ཁོ་རང་གིས་ད་ལྟ་དཔེ་སྟོན་སློབ་གྲྭ་འདི་གཞུང་གི་འོག་ལ་གཞུང་གི་འགྲོ་སོང་བཏང་ས་གི་སྡེ་ཚན་གྱི་འོག་ལ་ཡོད་རྒྱུ་སློབ་གྲྭ་གཅིག་གི་ནང་ལོགས་ལ་རིན་པོ་ཆེ་གི་འཁྲུངས་སྐར་འདི་ཡང་སྔོན་མ་1900 སྔོན་མ་སྔོན་མ་སྐབས་ལ་བཅས་མ་བཏང་རྒྱུ་ད་ཧོབ་སྒང་བཏང་དེ་འདི་ཨ་ནི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཟེར་བ། དེ་གཞུང་གིས་པེ་ཤ་འགྲོ་སོང་བཏང་གི་ཡོད་རེད། གལ་སྲིད་དཔེ་སྟོན་སློབ་གྲྭ་འདི་ཨ་ནི་དཀའ་ལས་རིན་པོ་ཆེ་གིས་དཀའ་ལས་བརྒྱབ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ཡིན་ན་ཡང་དཀའ་ལས་བརྒྱབ་ཡོད་རེད། གཅིག་པ་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་དཀའ་ལས་བརྒྱབ་ཡོད་རེད། ཚང་མ་ཐོག་ལ་དཀའ་ལས་བརྒྱབ་ཡོད་རེད། འདི་ཡིན་དུས་དཀའ་ལས་རྒྱག་མཁན་གཅིག་པ་རེད། ཨ་ནི་སྲིད་ཟུར་ལ་མ་བྱེད་པ་བྱས་རིན་པོ་ཆེ་ལ་བྱེད་དགོས་ཡ་ག་འདྲས་རེད། བཀའ་འདྲི་ཞུས་པ་རེད་མ་གཏོགས་ཅིག་གིས་རིན་པོ་ཆེ་གི་འཁྲུངས་སྐར་བཏང་ཆོག་གི་མེད་ལབ་ནས་རྩ་ནས་ལབ་ཡོད་མ་རེད། ད་མི་མང་ཚང་མས་མཁྱེན་དགོས་ཡ་དེ་ག་རེ་ཟེར་ན། དར་ནག་ཚོགས་པ་འདི་ཚོ་གི་མི་ཚང་མ་ཞ་ར་ནང་བཞིན་བཟོ་ཡ་བྱེད་ཀྱི་འདུག་ཁྱོད་རང་ཚོ་ཚང་མ་མིག་བཙུམ་ནས་འོས་བླུགས། ཚང་མ་ཞ་ར་བཟོས་ཚར་རེད། ད་ད་ལྟ་སྐད་ཆ་བདེན་པ་ཡིན་པ་དེ་ཁྱོད་རང་ཚོ་ཚང་མ་ཞ་ར་བཟོ་ཡ་གི་ཇུས་བྱེད་ཀྱི་འདུག་འདི་སྒང་ལ་ཁྱོད་རང་ཚོ་གི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་རེད་བ། དེ་ཙམ་མ་ཟད་པ་ང་གཞན་པ་གཅིག་ཨ་ནུ་དང་བསོད་ནམས་ལགས་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོ་གྲོས་ཚོགས་ཀྱི་བརྙན་ཐུང་འདི་ཚོ་ང་ཚོ་ཟུར་བཅད་བྱས་ནས་བཏང་ཡ་འདི་སྒང་ལ་འགྲིག་གི་མི་འདུག་མདོག་མདོག་བཤད་ཀྱི་འདུག་བ་ཡ། འདི་སྒང་ལ་ང་ག་རེ་བསམ་ཚུལ་བྱུང་སོང་ལབ་པ་ཡིན་ན། གྲོས་ཚོགས་ཀྱི་བརྙན་ཐུང་འདི་ཆ་ཚང་ལྟ་དགོས་ན་མི་མང་གིས་ལྟ་ཁག་པོ་ཆགས་ཀྱི་ཡོད་རེད་བ། མི་མང་གིས་དཔེར་ན་ང་རང་འདྲ་བོ་ཅིག་ཡིན་ན། གཏམ་བཤད་ཡག་པོ་གནང་མཁན་འདི་ཚོ་གི་བརྙན་ཐུང་དེ་མར་བཅད། ཨ་ནི་ངེད་ཀྱིས་དྲིལ་བསྒྲགས་བྱས་ཏེ་ང་རང་ལ་དབང་ཆ་ཡོད་རེད། ཐོབ་ཐང་ཡོད་རེད། རེད་བ། འདི་ནང་བཞིན་ཚེ་བརྟན་ཆོས་སྒྲོན་ལགས་ལ་ཡོད་རེད། ཨ་ནུ་དང་བསོད་ནམས་ལགས་ལ་ཡོད་རེད། རེད་བ། འདི་ཡིན་དུས་ཀ་ནས་འདི་འདྲའི་གི་ཐོག་ལ་ཇུས་གཏོགས་སུ་གཅིག་ལ་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ཞུ་ཡས་གཅིག་འདི་ཡིན། ལར་ནས་ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་སྐབས་ལ་བཀའ་འགྱུར་བསྟན་འགྱུར་པོད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ཚོ་ཚང་མ་ཕྱོགས་གཅིག་ཏུ་བསྡོམས་ནས་མི་ལ་ལྟ་བདེ་བོ་གོ་བདེ་བོ་བཟོས་ཏེ་ང་རང་ཚོའི་ལམ་ལུགས་སྲོལ་ལ་ཡོད་རེད། རེད་བ། དེ་ཡིན་དུས་ཀ་ནས་ང་ཚོའི་གི་ཡིན་ན་ཡང་ད་ལྟ་བརྙན་ཐུང་འདི་ཚོ་མར་བཏང་སྟེ་འདི་ད་ག་ད་མི་མང་ལ་ཕན་ཐོགས་ཡོང་ཡ་དང་འདི་འདྲའི་ཆེད་དུ་བཏང་གི་ཡོད་རེད། འདི་འདྲའི་སྒང་ལ་ཐེ་བྱུས་སུ་ཆེ་གནང་ན་འགྲིག་གི་མ་རེད་བསམ་གི་འདུག་འོ་འདི་གཅིག་ཞུ་ཡ་ཡིན། ད་ད་ག་ནང་བཞིན་དེ་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཡིན་པ་ཡིན་ནའང་རྒྱ་གར་གི་མཁས་པ་འདྲ་མི་འདྲ། བོད་པ་གི་མཁས་པ་འདྲ་མི་འདྲ་ཚང་མ་གི་གསུང་བཞིན་པ་དེ་ལུང་དྲངས་ནས་གི་དེ་ནས་ཁུངས་ཐུབ་ཀྱི་ཡོད་རེད་བ། ད་ག་ནང་བཞིན་དུ་ནུབ་ཕྱོགས་ཀྱི་དེང་སང་གི་མཚན་ཉིད་རིག་པ་ཡིན་ན་འདྲ་གི་འདུག་ལྷག་པར་དུ་ཚན་རིག་དང་མཐུན་པའི་གི་དཔྱད་རྩོམ་དེ་ཚོ་ཡིན་པ་ཡིན་ནའང་མཁས་པ་དང་ཆེད་མཁས་པ་དེ་ཚོས་གསུང་བཞིན་པ་དེ་ལུང་དྲངས་ནས་གི་དེ་དང་ཁུངས་གཏུགས་ནས་གི་འགྲོ་གི་འགྲིག་གི་ཡོད་རེད། དེ་རེད། ག་རིག་པ་གསར་བ་བཞག་ནས་གསར་གཏོད་བྱ་གི་ཡོད་རེད་མ་གཞི། མི་གཞན་པ་གི་དེ་ལུང་མ་དྲངས་ནས་གི་སོ་སོ་རྐྱང་པ་གི་སྐད་ཆ་བཤད་ནས་གི་དེ་འདྲ་བྱས་པ་ཡིན་ན། ཚད་ལྡན་ཚད་ལྡན་ཆགས་ཀྱི་ཡོད་མ་རེད། ཨང་དང་པོ་དེ་ད་རྡོག་རྡོག་ག་རེ་ཞུ་གི་ཡིན་ཟེར་བ་ཡིན་ན། མཁས་པ་དེ་ཚོས་གསུང་བཞིན་པ་ལུང་དྲངས་ནས་གི་དེ་ལ་ཞིབ་འཇུག་བྱ་ཡ་དང་དཔྱད་པ་གཏོང་ཡ་དེ་འགྲོ་སྟངས་རེད། རྩོམ་ཡིག་གི་འགྲོ་སྟངས་རེད། དཔྱད་རྩོམ་གྱི་འགྲོ་སྟངས་རེད། ད་ག་ནང་བཞིན་དུ་ད་ལྟ་ཉན་ཡིན་པ་ཡིན་ན་ང་ཚོ་བགྲོ་གླེང་བྱེད་ཡ་དེ་མི་གཞན་པ་བཀའ་མོལ་འདི་འདྲ་གསུངས་འདུག་ཟེར་ནས་གི་དེ་མ་ལུང་དྲངས་ནས་དེ་སྒང་ལ་དཔྱད་པ་བཏང་ནས་བདེན་པ་རེད་དང་རྫུན་པ་རེད་ཞིབ་འཇུག་ནས་འགྲོ་གི་ཡོད་རེད་བ། དཔྱད་པ་ཀྱང་ད་ལྟ་འགྲོ་སྟངས་ཚང་མ་དེ་རེད། དཔྱད་པ་གཏོང་ཡ་དང་དཔྱད་རྩོམ་འགྲོ་སྟངས་ཚང་མ་དེ་རེད། ད་ལྟ་དཔྱད་བརྗོད་ བརྙན་ད་བི་ཌི་ཡོ་ལབ་དགོས་རེད་བ། ད་ནི་འགྲོ་སྟངས་ད་ད་ག་ནང་བཞིན་ཆགས་བསྡད་ཡོད་རེད། ད་བི་ཌི་ཡོ་བརྙན་འདི་འདྲ་ཡིན་པ་ཡིན་ན་དེང་སང་གི་གསར་པ་རེད་བ། དེང་རབས་རེད། དེང་རབས་གསར་པ་ཡིན་གྱི་ཡོད་རེད། གསར་པ་ཡིན་པ་ཡིན་ནའང་ལུང་འགྲོ་སྟངས་དང་སྒྲིག་སྟངས་དེ་གཅིག་པ་ཀྱང་ང་ཚོ་དེ་གཞུང་ཆེན་པོ་ད་ག་ནང་བཞིན་དུ་རེད། མ་ལུང་འགྲོ་སྟངས་དེ་མཁས་པ་འདི་གིས་འདི་གསུངས་འདུག་འདི་གིས་འདི་གསུངས་འདུག་བདེན་པ་རེད་དང་རྫུན་པ་རེད་ཟེར་ནས་ཞིབ་འཇུག་ ཡ། རྗེ་རིན་པོ་ཆེ་གི་གཞུང་འདྲ་བོ་ཅིག་ཡིན་པ་ཡིན་ན། ལམ་རིམ་ཆེན་པོ་འདྲ་བོ་ཅིག་ཡིན་པ་ཡིན་ན། འདི་ནང་ལོགས་ལ་ཨ་ནི་སྤྱོད་འཇུག་ཆེན་པོ་གི་ལུང་དྲངས་ཡ་ལན་ཐང་མང་པོ་ཡོད་རེད་བ། སྤྱོད་འཇུག་ཆེན་པོ་གི་ལུང་དྲངས་བྱས་རེད་བ། ད་འདི་ཚོ་ཁུངས་བྱས་ནས་འགྲོ་དགོས་པ་རེད། དེ་ག་ནང་བཞིན་གྱི་དེང་སང་མཁས་པ་ཡིན་ལབ་བསྡད་མཁན་འདི་ཚོ་གི་མཁས་པ་སྔ་མའི་གི་དཔེ་དང་མ་སོང་ན་ལྟ་བྱས་རེད་བ། འདི་ནང་ནས་གནད་འགག་འདི་ཚོ་མར་གོ་བདེ་བོ་བཟོས་བྱས། ཨ་ནི་སྙན་ངག་དང་འདི་འདྲས་ཀྱི་ལམ་ནས་གོ་བདེ་བོ་བཟོས་བྱས། གང་ལྟར་མི་མང་ལ་གོ་དགོས་ཡ་དེ་ག་རེ་ཕ་གི་གི་དོན་དག་དེ་ཡིན་པ་ཡིན་དུས་ཀ་ནི་འདི་སྤྲད་དགོས་ཀྱི་རེད་མ་གཏོགས་ཅིག་གི་ཆ་ཚང་ཕ་གི་ཕ་གི་ཡོང་ཐུབ་མ་རེད་བ། ཡ་འདི་ཡིན་དུས་ཀ་ནི་སྟབས་བདེ་བོ་བྱས་ལམ་དེ་ག་བ་ལ་ཡིན་ན་ཡོད་རེད། སློབ་གྲྭ་ཁག་ག་བ་ཡིན་ན་ཡང་། བྱས་དང་ད་སྤྱི་ཚོགས་འགྲོ་སྟངས་རེད། ཁ་ཅིག་ད་མ་གཞི་ནས་ཁྱེད་རང་ཕར་ལྟོས་ཚུར་ལྟོས་འདུག་ཟེར་ནས་སྐད་ཆ་བཤད་ཀྱི་འདུག་འདུག་ད་ཏིག་ཏིག་ཅིག་གི་གནད་འགག་དེ་ལབ་ཀྱི་རེད། ད་གནད་འགག་དེ་ལ་དཔྱད་ཞིབ་བྱེད་མཁན་ཐོག་ནས་དངོས་གནས་ཨིན་ཊེ་རེ་སི་ཊིང་ཡོད་ན་ཨ་ནི་ཆ་ཚང་སོ་སོས་ལྟ་ག་རྒྱུ་དང་། རེད་རེད་རེད། སོ་སོས་ལྟ་ན་ལྟ་ཆོག་ཆོག་ཡོད་རེད། དེ་གང་ཟག་ཡོད་རེད་བ་ཡུ་ཊུབ་ནང་། བྱས་ཙང་བྱས་ཙང་བྱས་ཙང་བདེན་པ་རེད། བདེན་པ་རེད། ཁོ་རང་དེ་ཆོ་མེད་རྒྱུ་ཤེས་ཀྱི་འདུག་ད་ནང་ཚོགས་པ་དེ་ཚོ་ཁ་ཅིག་ ཁོ་རང་རྡོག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 ་ཁོ་རང་ཚོ་འདོད་པ་ཡོད་ཀྱི་ཡོད་མ་རེད། ད་གི་ད་སྐད་ཆ་སྡུག་ཅག་ལབ་དགོས་རེད། ད་ནི་དེ་ལབ་ཀྱི་ཡོད་རེད། ཨང་དང་པོ་ཁོ་རང་ཚོ་ལ་འདོད་པ་ཡོད་ཀྱི་ཡོད་མ་རེད། ཁོ་རང་ཚོ་ལ་འདོད་པ་ཡོད་ཀྱི་ཡོད་པ་ཡིན་ན་དགའ་བསུ་བྱེད་ཀྱི་རེད། ཁོ་རང་ཚོ་རྩ་བ་སྤྱི་བཏང་ནས་དེ་ཁོ་རང་ཚོ་ ད་ལྟ་ད་ནང་དེ་ཚོ་སྐྱག་རྫུན་མགོ་ག་ཚོད་ལོ་ནས་ག་འདོད་ཅིག་མ་མ་ཆགས་ནས་སྡུག་རུ་སྡུག་རུ་འགྲོ་ཡ་ཞིག་འདུག་ཨ། འདི་ཅིག་ཚན་རིག་གི་ཐོག་ནས་འགྲོ་ཡིན་ན་འདི་ཅིག་འགྱུར་བ་ཆེན་པོ་ཅིག་མ་འགྲོ་གོང་ནས་ཨེ་ཊོམ་དང་མོ་ལི་ཀིའུལ་ཟེར་གྱི་ཐག་རྩ་མང་པོ་ཞིག་རྒྱག་གི་འདུག་ཨ། འདི་ཚང་མ་ཚང་མ་འཇམ་ཐིང་ངེ་ཆགས་ཡ་གི་ཁོང་ཚོའི་དུས་ཚོད་འདི་སླེབས་ཡོད། ད་ལྟ་ད་ལྟ་བོད་ཤོད་ཞིབ་བཤད་ཁ་བྱེད་ཀྱི་འདུག་ཨ། འཇམ་ཐིང་ངེ་ཆགས་ཡ་གི་དུས་ཚོད་སླེབས་ཡོད། ད་འདི་པ་ན་ལ་དོ་སྣང་ཁ་ཤས་ཏེས་ཅིག་ཀླད་པ་ཏེས་ཡོད་རྒྱུ་དེ་ཚོ་ཡིན་ན་ད་ལྟ་ནི་སྔ་ས་ས་ནས་འཇམ་ནི་རྗེས་མ་དཀའ་ངལ་མ་འཕྲད་པ་བྱས་ན་ཡག་པོ་ཡོད་རེད་ལབ་ཡིན། ཨ་ནི་ཁ་ཤས་ནི་ད་ག་ལབ་དགོས་རེད། འདྲེ་དང་འདྲེ་མོ་བ་མོ་དེ་འདྲའི་འཛུལ་ནི་ད་སོ་སོ་མགོ་ཚོས་གོ་མ་ད་ག་རེ་བྱེད་ཀྱི་ཡོད་མེད། རེད་རེད། ད་དེ་རིང་ང་ཚོ་བགྲོ་གླེང་གི་གཙོ་བོ་ཚང་མ་ད་དེ་འདྲ་རོ་ཅིག་ཡིན་རེད་བ། དེ་ནས་ལཱ་སི་ཊི་བ་ལ་རྣམ་པ་གཉིས་ལ་གསུང་ཡ་ཡོད་ཨེ། ད་དམིགས་བསལ་ང་ལ་བཤད་མཁན་མེད་དེ། ཡིན་ནའི་ད་ལྟ་ང་ཚོ་གྲོས་ཚོགས་ཚོགས་བཞིན་པ་ཡིན་དུས་ཙམ་པ་ལ་ཁ་སང་འདི་གང་ལ་ང་རང་རང་གིས་བཤད་ཡོད། ག་རེ་ཟེར་ན་ཡིག་ཆ་39དེ་ལ་ཡིན་གཅིག་མིན་གཅིག་ལག་པ་འཆང་དགོས་རེད། ཡིག་ཆ་39དེ་ལག་པ་མ་འཆང་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རུལ་སུངས་ཅན་གྱི་སྤྱི་ཚོགས་ཅིག་ཆགས་འགྲོ་གི་ཡོད་རེད། ཡིག་ཆ་39དང་ཨ་ནི་འདི་དང་མཉམ་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གིས་ད་ད་ལྟ་བར་དུ་བགྲོ་གླེང་འདི་སྔོན་ལ་ད་ཞུ་འགྲོ་ཡ་རག་ཡོད་མ་རེད། དེ་ཡིན་ནའི་གང་བགྲོ་གླེང་ཏན་ཏན་འགྲོ་དགོས་རེད་བསམ་གྱི་འདུག་ར། ག་རེ་ཟེར་ན་འདི་ག་སུ་མ་ཉེས་ཁ་གཡོག་བྱས་པ་ཙམ་མ་རེད། འདིའི་རྒྱབ་ལོགས་ལ་བདེན་སྲུང་གི་གནས་ཚུལ་འདི་ཚོ་ཡིན་ན་ཡང་ཨ་ནི་བདེན་སྲུང་རང་གི་གནས་ཚུལ་འདི་གསང་བ་ཐོག་ལ་མ་བཞག་པ་བྱས་ཕྱི་བསྒྲགས་བྱས་ནས་སླེབས་དགོས་ཡའི་རྒྱུ་མཚན་ག་རེ་ཡིན་མེད་རེད་བ། ཨ་ནི་ཟླ་བ་ཕུན་སྐྱིད་ཀྱིས་ཁོ་རང་གི་བདེན་སྲུང་གི་གནས་ཚུལ་འགྲོ་གི་ཡོད་པ་འདི་ཁོས་ག་འདྲས་ཧ་གོ་རེད་རེད་བ། དེ་ཡིན་དུས་ཀ་ནས་འདི་འདྲའི་སྒང་ལ་ཏེས་ཅིག་ང་རང་ཚོ་ཕུགས་དང་མ་སོང་ན་ཏེས་མ་ཐེབས་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་གི་ནང་ལོགས་ལ་རུས་པ་རྐྱང་རྐྱང་ཆགས། ཨ་ནི་ཕྱི་ལོགས་ལ་འདྲ་ཆགས་པོ་ཕྱིན་འགྲོ་བསྡད་དེ་ཆགས་བསྡད་པ་ཡིན་ན་ང་རང་ཚོ་བོད་སྤྱི་ཡོངས་ལ་གྱོང་རག་གི་རེད། ལྷག་པར་དུ་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ད་ཅིག་བོད་ནང་གི་ཛ་དྲག་གི་གནས་ཚུལ་སྒང་ལ་བགྲོ་གླེང་བྱེད་ད། དེ་འདྲ་ཞེ་དྲག་བྱེད་ཀྱི་མི་འདུག་བ། མང་ཆེ་དེར་བ་ཁ་ཆག་སོང་སྣ་རེད་ལབ་ཡ་རྐྱང་རྐྱང་ལབ་ཀྱི་རེད། དངོས་གནས་དྲང་གནས་ཀྱི་ད་ལྟ་འཛམ་བུ་གླིང་གི་གནས་ཚུལ་བཤད་མ་དགོས་ཡ་འདྲ་མ་རེད། ཅིག་སྤྱི་འཐུས་ག་རེ་ཟ་ཡུ་རོབ་ཀྱི་སྤྱི་འཐུས་འདི་ཚོ་གི་ཁ་ལག་ཏུ་རྒྱལ་སྤྱི་གི་ཨ་ནི་བོད་ལ་ངོས་ལེན་ཡོད་ཀྱི་ང་ལ་གཅིག་ལ་སོ་གཉིས་ལ་སོ་མོ་ཡུན་རྐྱང་རྐྱང་བཤད་བསྡད་མ་བསྡད་ཟེར་བ། བོད་ནང་གི་ཛ་དྲག་གི་གནས་ཚུལ་བཤད། བཙན་བྱོལ་ནང་གི་བདེ་སྡུག་གི་གནས་ཚུལ་དེ་ཚོ་བཤད། ཨ་ནི་བདམས་ཐོན་སྲིད་སྐྱོང་གི་ད་ལྟ་བར་དུ་རོགས་དངུལ་རག་པ་དེ་ཚོ་ཆད་ལྷག་འགྲོ་གི་ཡོད་པ་སྣ་ཁུག་སྒང་མཛུབ་གུ་བཙུགས་ནས་ཁྱེད་རང་ཚོ་བཤད་དེ་ཁྱེད་རང་ཚོའི་ལས་འགན་རེད། ད་གང་ལྟར་རེད་བ། གྲོས་ཚོགས་རྐུབ་བཀྱག་སྒང་བསྡད་ཡོད་དུས་ཨ་ནི་དེ་དུས་སྒང་ནས་འཐུས་ཤོར་འགྲོ་ས་དེ་སླེབས་དུས་མགོ་འཕུར་ནས་མ་བསྡད་བསྡད་མ་བསྡད་ཡར་ལངས་སྐད་ཆ་བཤད་རེད་བ། ཨ་ནི་བདམས་ཐོན་སྲིད་སྐྱོང་གིས་འགྲིག་གི་མེད་ན་འགྲིག་གི་མི་འདུག་ལབ་ནས་བཤད་ཕོ་ཁྱོ་ག་རེད་རེད་བ། འདི་མིན་པ་བྱས་སྲིད་སྐྱོང་གིས་ག་རེ་བཤད་པ་ཡིན་ན་བོད་རྒྱ་མིའི་ཆ་ཤས་རེད་ལབ་ན་ཁྱོད་རང་ཚོ་འདི་ནང་བཞིན་བྱས་ནས་འགྲོ་དེ་འདི་གི་ཨ་ནི་འཁྲུག་ཆ་དོད་པོ་བཟོ་ཡས་དེ་འདི་གིས་བཟོ་གི་ཡོད་རེད། ཨ་ནི་འཛམ་བུ་གླིང་གི་ནང་ལ་མི་སྣ་གལ་ཆེ་འདི་ཚོ་སེམས་གསོ་བྱས་དེ་ཁྱོད་རང་ཚོ་གི་དོན་དག་ལ་བྱས་རེད་ཟེར་འོ་འདི་ཞུ་ཡས་ཡིན་ད། ཨོ་ལགས་སོ་ཐུགས་རྗེ་གནང་། ད་ལྟ་འདི་ ལགས་སོ་ལགས། དྲི་བ་གཅིག་འདུག་དྲི་བ་དེ་ག་རེ་ཡིན་ཟེར་བ་ན། དྲི་བ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་བ་ན། ད་ད་ལྟ་ལོ་30་གི་རྗེས་ནས་གི་བཅའ་ཁྲིམས་བསྐྱར་བཅོས་འགྲོ་གི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལོགས་ནས་གི་འགག་འདི་ས་དེ་ག་རེ་རེད་ཟེར་བ་ན། དམ་བཅའ་ཕུལ་ས་དེ་རེད། དམ་བཅའ་ཕུལ་ས་ལ་ཡིན་གཅིག་མིན་གཉིས་ཀྱི་འགྱུར་བ་གཏོང་དགོས་རེད། དམ་བཅའ་ག་རེ་ཟེར་བ་ན། བཀའ་སྤྱི་200་དང་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་དེ་ཚོས་དམ་བཅའ་ཕུལ་ས་དེ་རེད། ད་ལྟ་བར་དུ་ག་རེ་ཞིག་ཡོད་རེད་ཟེར་བ་ན། ཡིན་གཅིག་མིན་གཉིས་ཀྱི་ཁྲིམས་ཞིབ་པ་ཆེ་བ་མདུན་ནས་གི་ཡིན་གཅིག་མིན་གཉིས་ཀྱི་དམ་བཅའ་ཕུལ་ས་དེ་བཟོ་གི་ཡོད་རེད་ད། ཡིན་པ་ཡིན་ནའང་བཅའ་ཁྲིམས་བསྐྱར་བཅོས་སྤྱི་འཐུས་རྒྱུན་ལས་ཀྱི་ལོ་སྔོན་མ་གི་ཟླ་བ། ལོ་སྔོན་མ་མ་རེད། སྔོན་མ་འཁྱེར་ཡོང་བ་རེད་བ། ལོ་སྔོན་མ་གི་ཟླ་བ་3་པ་རེད། དེའི་བར་ནས་འཁྱེར་ནས་གི་དེ་ནས་འགྲོ་མ་སོང་། དེའི་ནང་ལོགས་ནས་གི་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་ལ་དམ་བཅའ་ཕུལ་ན་འགྲིག་གི་འདུག་ཡིན་པ་ཡིན་ནའང་གལ་སྲིད་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་ན། ད་ལྟ་བཅའ་ཁྲིམས་དང་སྐུ་མདུན་སྐུ་པར་བསམ་ཚོགས་དེ་མདུན་ནས་གི་ཕུལ་ན་འགྲིག་པ་དེ་འདྲ་ཅིག་བཟོས་ཡོད་རེད། འོ་དེ་འདྲ་ཅིག་ལམ་ཁ་བཟོས་ན་ཡག་པོ་འདུག་མ་གཞི་ཡིན་གཅིག་མིན་གཉིས་ཀྱི་ཁྲིམས་ཞིབ་པ་ཆེ་བ་མདུན་ནས་གི་ཡིན་གཅིག་མིན་གཉིས་ཀྱི་དམ་བཅའ་ཕུལ་ཡ་མུ་མཐུད་དུ་བཟོས་པ་ཡིན་ན། དཀའ་ངལ་འཕྲད་པ་དེ་100%་རེད་ཀྱང་ད་ལྟ་བར་དུ་དཀའ་ངལ་འཕྲད་དགོས་པའི་གནད་འགག་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད་བ། ད་ལྟ་དེ་ཁྲིམས་ཞིབ་པ་ཆེ་བ་མེད་པ་ཆགས་ནས་གི་ཡང་བསྐྱར་གསར་པ་བསྐོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཡང་བསྐྱར་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཡར་ཡོང་པ་ཡིན་ན་དམ་བཅའ་ཕུལ་ས་ཡོད་ཀྱི་ཡོད་མ་རེད། གང་ཡིན་ཟེར་བ་ན་ཁྲིམས་ཞིབ་པ་ཆེ་བ་ཡོད་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་མ་འོངས་པ་དེ་འདྲ་བོ་གནས་ཚུལ་དང་དཀའ་ངལ་བསྐྱར་ཟློས་མི་བྱེད་ཡ་ཆེད་དུ་དམ་བཅའ་ཕུལ་ས་དེ། ཁྲིམས་ཞིབ་པ་ཆེ་བ་ཡོད་ན་ཁྲིམས་ཞིབ་པ་ལ་ཕུལ་ཡ་དང་མེད་པ་ཡིན་ན་སྐུ་མདུན་སྐུ་པར་དང་བཅའ་ཁྲིམས་ལ་ཕུལ་ཡ་དེ་འདྲ་ཅིག་བཟོ་ཐུབ་ན་ཡག་པོ་ཡོད་རེད། ད་ནང་གི་སྤྱི་འཐུས་དེ་ཚོ་ཁ་ནས་གི་མཐུན་སྒྲིལ་དང་བོད་མི་རིགས། བོད་མི་རིགས་ཁེ་ཕན་ཟེར་ནས་གི་སྐད་ཆ་མང་པོ་བཤད་ཀྱི་འདུག་དངོས་གནས་དྲང་གནས་གི་བོད་མི་རིགས་ཀྱི་ཁེ་ཕན་བསམ་བློ་བཏང་པ་ཡིན་ན། བཅའ་ཁྲིམས་ནང་ལོགས་ནས་གི་དམ་བཅའ་ཕུལ་ས་ལ་ཡིན་གཅིག་མིན་གཉིས་ཀྱི་འགྱུར་བ་གཏོང་དགོས་རེད། དེ་ཡིན་གཅིག་མིན་གཉིས་ཞུ་བ་ཡིན། དེ་ནས་དེའི་སྒང་ལ་ཚེ་བརྟན་ཆོས་སྒྲོན་ལགས་དམིགས་བསལ་གྱི་གསུང་ཡ་ཡོད་ཡིན། ད་ང་ད་ལྟ་general topic ཅིག་ད་སྤྱི་བཏང་ནས་ད་ད་ལྟ་བཅའ་ཁྲིམས་ཀྱི་འདི་སྐད་ཆ་འདི་སླེབས་ཀྱི་བསམ་གྱི་འདུག་ར། ད་ལྟ་ཉི་མ་གཅིག་གཉིས་རྗེས་ལ་འདི་སྐོར་ལ་སླེབས་ཀྱི་བསམ་གྱི་འདུག་ར། ད་ངས་ཀྱི་མི་མང་ལ་འབོད་སྐུལ་ཞུ་ཡས་དེ་འདི་ཡིན། མི་མང་བར་ལ་ལྷག་ཡོད་དེ་ཚོ་འདུག་ཨ། མགོ་ཚོས་མི་འདུག་གསུང་གི་འདུག་ཨ། ཡང་ག་རེ་ལ་ཡིད་ཆེས་བྱེད་དགོས་གསུང་གི་འདུག་ཨ། ཁྱེད་རྣམ་པ་ལ་ངས་ཀྱི་རེ་སྐུལ་འདི་ཡིན། སྤྱི་འཐུས་གྲོས་ཚོགས་འདི་ཚོགས་དུས་ཙམ་པ་ལ་ཡག་པོ་བྱས་ནས་གཟིགས་དང་། སུས་ཀྱི་སྐད་ཆ་གནད་འགག་དེ་འདྲའི་སྐད་ཆ་དྲིས་ཀྱི་འདུག་སུས་ཀྱི་དྲི་བ་ལ་ལན་མ་བརྒྱབ་ནས་སྐོར་ར་བརྒྱབ་ནས་བསྡད་ཀྱི་འདུག་འདི་ཚོ་བསམ་བློ་བཏང་ཡས་རེད། སུས་ཀྱི་སྐད་ཆ་བཤད་དུས་ཙམ་པ་ལ་ཁྱེད་རང་རང་ལ་མི་སྐད་ཆ་བཤད་རྒྱུ་དེ་གི་སོ་སོའི་མི་ཚེ་ལ་ཕན་ཐོགས་ཀྱི་འདུག་མི་འདུག་ད་ག་ལ་དམངས་ལ་ཕན་ཐོགས་ཡ་བྱས་ན་སོ་སོ་ལ་ཕན་ཐོགས་ཀྱི་ར་ཡ། འོ་འདི་བྱས་ནས་ར་ལུག་ནང་བཞིན་མ་བཞུགས་ཞུ་ཡ་ཡིན་ར། ག་ཅི་ལབ་ན་ཁྱེད་རང་ཚོ་རྗེས་མ་མྱང་དུས་ར་ལུག་དེ་ཚོ་དཔེ་སྡུག་ཅག་མྱང་གི་རེད། ད་ཁྱེད་རང་ཚོ་ག་རེ་བྱེད་ཀྱི་རེད། ཁྱེད་ཚོ་མཉམ་དུ་ག་རེ་བྱེད་ཀྱི་རེད། ད་ར་ལུག་དེ་ག་རེ་ཟ་ཁ་ཚིག་ད་ད་ལྟ་ཁྱིམ་ཐོ་ཞིབ་བཤེར་བྱེད་ཀྱི་ཡིན་ལབ་ཡ་ད་ལ་རྒྱུ་ནོར་ཞིབ་བཤེར་བྱེད་ཀྱི་ཡིན་ལབ་ཡ་ད་ལ་ར་ལུག་མང་པོ་ཅིག་གིས་ལ་འོ་ལ་འོ་ལབ་ནས་གནས་ཚུལ་ཚང་མ་སྤྲད་འདུག་ཨ། ཨ་ནི་མི་དངོས་གནས་ཀྱི་ར་ལུག་མིན་པའི་གི་མི་མང་པོ་ཅིག་གིས་དེ་ལས་ལྷག་པའི་གི་མི་དེ་ཚོ་གི་ནང་ལོགས་ལ་གོམ་པ་ཁོ་ར་རྒྱབ་མ་བཅུག་ནས་ཀེམ་ལྔ་པ་སྦེལ་ཀོབ་ལ་དམིགས་བསལ་གྱི་དེ་སྐད་ཆ་དྲིས་པ་ལ་སོ། ཁྱེད་ཚོས་ཀྱི་དེའི་གི་རྒྱབ་ལྗོངས་ག་རེ་ཡིན་དེ་ལ་ཕན་ཐོགས་ག་འདྲ་ཡོད་ལབ་ནི་དེ་ཚོ་སྐད་ཆ་གནད་འགག་དེ་ཚོ་བཤད་ཡ་མེད་དུས་ལན་རྒྱག་ཡ་མེད་དུས་ཁོ་ཚོས་ཀྱི་ཆ་ཤས་ལེན་མེད་ལབ་ནི་གྲོགས་དེ་ག་རོ་ཀེམ་ལྔ་པ་གང་ཚ་ཆ་ཤས་ཁོ་ར་ལེན་མི་འདུག་ཨ། བྱས་ཙང་ར་ལུག་མ་བྱས་ནས་སོ་སོས་ཀྱི་དོ་སྣང་ཡག་པོ་བྱས་པ་ཡིན་ན་ཨ་ནི་སོ་སོས་ཀྱི་དམངས་གཙོ་དེ་བེད་སྤྱོད་ཡག་པོ་བྱས་ནས་བཏང་ཡ་ཡོད་རེད། གང་ན་གི་འགུལ་སྐྱོད་དེ་ཚོ་གི་བར་ལ་འགྲོ་གི་མ་རེད་ཟེར། བྱས་ཙང་ད་ལྟ་གཉིད་སད་ལ་ཕྱི་དྲགས་ཡོད་མ་རེད་ཟེར། ད་ལྟ་ནས་གཉིད་སད་དགོས་ཀྱི་རེད་ཟེར། ཨ་ནི་ཡང་མིན་ན་གང་ན་གི་རུ་ཁག་ནང་ལ་འཛུལ་ནས་དེ་མཐོང་བསྡད། ཁོང་ཚོ་ད་ད་ལྟ་མེད་པ་ཆགས་འགྲོ་ཡོད་ད་དེ། ད་ལྟ་མེད་པ་ཆགས་འགྲོ་ཡོད་འཕག་འཚག་ག་རེ་མོ་ག་རེ་རྒྱག་བྱས་ནས། ཡང་མིན་ན་བདེན་པའི་གི་ཕྱོགས་ལ་ཡོང་ནས་སོ་སོའི་གི་མི་ཚེ་ཡར་རྒྱས་བཏང་བསམ་བློ་བཏང་སེམས་ཁམས་ཡར་རྒྱས་བཏང་བསམ་བློ་བཏང་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་དྲང་བདེན་ལ་དགའ་པོ་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན་ཁ་ཐག་ཐག་ཞུ་མཁན་ད་རྣམ་པ་ཚོས་མཁྱེན་གྱི་པ་རེད་ར། དེ་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་སོ་སོའི་གི་བོད་ཀྱི་རྩ་དོན་བོད་ཀྱི་ག་ལབ་དགོས་རེད། ང་ཚོའི་གི་ད་ད་ལྟ་དཀའ་ངལ་མྱངས་བཞག་ཡོད་ར། ད་དེ་ནས་ཐར་བའི་གི་ཨ་ནི་ལས་ཀ་མཉམ་དུ་བྱེད་དགོས་རེད་ཟེར་ལ། ད་མཐུན་སྒྲིལ་ལབ་ཡ་གི་འོ་འདི་རེད། མཐུན་སྒྲིལ་ལབ་ཡ་གི་ཁ་ཕ་ག་ཕ་ག་བཤད་ཉེས་དོ་ད་སྤེན་པ་ཚེ་རིང་གི་རྐང་གཅིག་ཟེར་ལ་སོ། ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་མི་ཆོ་མེད་སྐྱོ་ཞིག་འདུག་འདི་གི་མཐུན་འབྲེལ་ལ་ནི་ད་ག་ཁོང་ཚོའི་གི་རེད་བ། ཚིག་རྐང་རེ་གཉིས་བེད་སྤྱོད་བཏང་ནས་མི་མང་ལ་མགོ་སྐོར་གཡོག་ཡས་ཀྱི་ཐབས་ཤེས་བཏང་དགོས་རེད། དེ་འདྲའི་གི་མི་སྤྱོད་པ་ངན་པོ་དེ་ཚོའི་གི་རྒྱབ་ལ་ཨ་ནི་འབུད་རྒྱག་བཏང་མཁན། ཧ་གོ་ཐུག་པོ་བཟོ་མཁན་སུ་ཡིན་མེད་དེ། སྐད་ཆ་བྱས་ཀྱི་སྐད་ཆ་ཆགས་ཀྱི་རེད། རྒྱ་མི་རྒྱུག་གི་རེད་ལབ་དུས་ད་ངས་ཀྱི་ཡིན་རྒྱུ། འོ་འདི་ཞུ། ལགས་སོ། ངག་དབང་ཁྱེད་རང་གི་འདི་སྒང་ལ་དགོངས་ཚུལ་དེ་འདྲ་ཡོད། ད་ང་འདི་སྒང་ལ་གཞན་པ་དམིགས་བསལ་གང་ཡང་མེད། ག་རེ་ཟེར་ན་ད་ང་ཚོ་དངོས་གནས་བྱས་ན་སྔོན་མ་སྲིད་ཟུར་ཚར་བའི་སྐབས་ལ་ཁྲིམས་ཞིབ་པ་དེ་ཚོ་གནས་དབྱུང་བཏང་བྱས་ད་གང་ལྟར་ཡིག་ཆ་39་དང་འབྲེལ་བའི་གནད་དོན་ཆགས་པ་རེད། ཡིན་ན་ཡང་སྲིད་ཟུར་ཨ་ནི་གྲོས་ཚོགས་ཟུར་དུ་ཚོགས་ཡས་དང་ཨ་ནི་ང་ཚོ་དམ་འབུལ་ཞུ་ས་དང་འདི་འདྲའི་གི་ལམ་ལུགས་བཟོ་ཡས་ཀྱི། གོ་མི་འདུག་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 ང་ཁྱེད་རང་ལ། ངག་དབང་ཁྱེད་རང་སྒྲ་དེ་མེད་པ་ཆགས་སོང་། སྒྲ་མི་འདུག་ངག་དབང་ཁྱེད་རང་སྐད་མི་འདུག་སྐད་མི་འདུག་ངག་དབང་ཁྱེད་རང་སྐད་མི་འདུག་སྐད་དེ་ཟེར་ཐབས་ཤེས་བཏང་དོ། ང་ཁྱེད་རང་། ཡེ་ཤེས་པ་དང་ངེད་ཀྱི་གཅིག་ལབ་དགོས་ར། རེད་སོང་། ང་ཁྱོད་ཕྱིན་པ་ཡིན་ན་ད་ལྟ་ཅིག་ཧ་ལོ། ད་གོ་འདུག་ད་གོ་འདུག་གོ་འདུག་ད་ངེད་ཀྱི་སྐད་ཆ་དེ་ག་བ་སླེབས་ཡོད་མེད་གང་ཤེས། ད་གང་ལྟར་སྲིད་ཟུར་གྱི་ང་ཚོ་འདི་ལམ་ལུགས་དམ་བཅའ་ཕུལ་ས་གི་ལམ་ལུགས་བཟོ་ཡས་ཀྱི་ཆེད་དུ་ཨ་ནི་ཅིག་གི་འབད་བརྩོན་མང་པོ་གནང་བྱས་ཨ་ནི་འདིའི་སྐབས་ལ་ཏོག་དབྱིབས་ན་ཚ་མནར་བྱས་ད་གང་ལྟར་ཡར་མར་མི་ཚོགས་འཛོམས་ཡས་དཀའ་ངལ་འཕྲད་པའི་སྐབས་ལ་རྒྱ་གར་ལ་ཞུ་གཏུག་འདི་འདྲ་ཞུས་བྱས་གྲོས་ཚོགས་ཚོགས་ཡས་ཀྱི་ཅིག་ཆ་རྐྱེན་དང་མ་སོང་ཆ་ཚང་བསྐྲུན་པའི་སྐབས་ལ་དར་ནག་ཚོགས་པ་མི་ཁ་ཤས་ཕར་འགྲོ་ནས་ད་འདི་འདྲ་བྱེད་ཀྱི་འདུག་མི་ཚོགས་འཛོམས་ཀྱི་འདུག་ལབ་ཡས་འདི་འདྲ་དང་འདི་འདྲ་བྱས་ནས་ད་གང་ལྟར་རྩ་མེད་བཏང་མཁན་འདི་དར་ནག་ཚོགས་པ་འདི་ཚོ་རེད། སྲིད་ཟུར་བློ་བཟང་སེང་གེ་གིས་ཧྲ་ཏག་ཏག་བྱས་ནས་རྩིས་སྤྲད་བྱས་རེད། ཡིན་ན་ཡང་ད་ལྟ་དར་ནག་ཚོགས་པ་མང་ཆེ་ག་ལབ་ཀྱི་འདུག་སྤྱི་འཐུས་སྲིད་ཟུར་བློ་བཟང་སེང་གེ་གིས་ཚང་མ་གཙང་མ་བཟོས་འགྲོ་ལབ་ཀྱི་འདུག་འདི་སྐྱག་རྫུན་རེད། མོ་ཡུ་ཤེས་ཀྱི་ཡོད་རེད། མི་མང་ཚོ་མིག་གདངས་གཉིད་ཁུག་ནས་མ་བསྡད། འོ་འདི་ཞུ་ཡིན་ད་མ་འདི་ལ། ལགས། འདིའི་སྐབས་ལ་ད་ལྟ་ཁྲིམས་ཞིབ་པ་ཕུད་བཏང་རྒྱུ་འདི་ཚོ་ཁོང་ཚོའི་གི་འཇོན་ཐང་མེད་པ་སྐྱག་རྫུན་ཚ་བོ་བོད་མི་རིགས་ལ་གནོད་ཡས་ཀྱི་ལས་ཀ་དེ་འདྲས་བྱེད་ཀྱི་ཡོད་ཙང་ཁོང་ཚོ་ལ་དམངས་ཀྱི་མང་ཚོགས་ཀྱི་ཐོག་ནས་voting system དམངས་གཙོའི་གི་ལམ་ཐོག་ནས་ཕུད་བཏང་རྒྱུ་རེད་མ་གཏོགས་ད་ག་སེ་འདུག་སེ་ཕུད་བཏང་རྒྱུ་མ་རེད། གཉིས་པ་དེ་ལ་ཕུད་བཏང་མཁན་གསུམ་ཆ་གཉིས་རེད་པས། ག་འདྲས་རེད། གསུམ་ཆ་གཉིས་ཀྱིས་ཕུད་བཏང་རྒྱུ། མེ་ཇོ་རི་ཊི་གིས་ཕུད་བཏང་རྒྱུ་རེད། འདི་མི་དམངས་ཀྱིས་ཕུད་བཏང་རྒྱུ་རེད། ད་དམངས་གཙོར་དགའ་བོ་ཡོད་ལབ་དགོས་ར་མང་པོ་ཅིག་དམངས་ཀྱིས་ཕུད་བཏང་རྒྱུ། ད་དེ་ལ་ནི་ང་ཚོའི་གི་དངོས་གནས་བྱས་ན་ད་དེ་ལ་ཁས་ལེན་བྱེད་དགོས་དགོས་ར། དྲང་པོ་བཤད་པ་ཡིན་ན། ང་ཚོའི་གི་སྒང་ལ་ཁྲིམས་ཁང་ལ་མི་ཆོ་མེད་རྒྱུ་དེ་འདྲས་བསྡད་ཀྱི་ཡོད་ན་ཨ་ནི་ང་ཚོ་བོད་ཀྱི་རྩ་དོན་ལ་ག་བ་ལ་སྐྱེས། འདིའི་སྒང་ལ་ད་ལྟ་ཆ་རྐྱེན་གཞན་པ་གི་དེ་འདྲའི་སྐད་ཆ་གྱོང་གི་འདུག་ངས་ཀྱི་གོ་ཡ་བྱས་པ་ཡིན་ན་ཁྲིམས་དཔོན་དེ་ཚོ་ལོ་5་ལས་ལྷག་ག་ཡོད་མ་རེད་ལ་ཟེར་བས། ཊེན་ཡར་གཅིག་ལ་རྒྱུ་དེ་འགྱུར་བ་བཏང་ཁོང་ཚོ་ད་ལྟ་ལོ་མང་པོ་རྐུབ་བཀྱག་ནས་བསྡད་ཀྱི་འདུག་ཨ། སུ་པྲིམ་ཀོར་ཊི་ལོགས་ཀ་རེད། ཨ་རི་འདྲ་བོ་ཡིན་པ་ཡིན་ན་ང་ཚོ་འདི་བ་ཡིན་ན་ལོ་གི་ཚད་བཀག་ཡོད་རེད། ཡིན་པ་ཡིན་ན་ཨ་རི་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཁོ་རང་ཚོས་ཨ་རི་ལ་དཔེ་སྟོན་འདུག་ཨ་རི་ལ་ཨ་རི་འདྲ་བོ་ཡིན་པ་ཡིན་ན་མི་ཚེ་གང་ག་རེད། ཁོ་རང་དགོངས་པ་ཡིན་ན། རེད། དགོངས་པ་ཞུ་ན། དགོངས་པ་ཞུ་ན་མི་ཚེ་གང་ག་རེད། རེད། མི་ཚེ་གང་བོ་ལ་ཁྲིམས་དཔོན་བྱེད་ཡག་གི་དེ་འདྲ་གི་ལུགས་སྲོལ་ཅིག་ཡོད་རེད། བོད་པའི་གི་བཅའ་ཁྲིམས་ལ་ག་འདྲ་རེད། བྱས་ཙང་ང་ཚོ་འདི་བ་ཡིན་ན་ང་ཚོ་འདི་བ་ཡིན་པ་ཡིན་ན་ལོ་གི་ཚད་བཀག་ཡོད་རེད། ཡིན་པ་ཡིན་ན་ཨ་རི་ན་ལོ་གི་ཚད་བཀག་ཡོད་མ་རེད། ཨ་རི་ན་ལོ་གི་ཚད་བཀག་ཡོད་མ་རེད། ཁོ་རང་དགོངས་པ་ཞུས་ན་ལོགས་ཀ་རེད། ཁོ་རང་གྲོངས་པ་ཡིན་ན་ལོགས་ཀ་རེད། ང་ཚོ་དང་འདྲ་བོ་འདྲ་བོ་རེད་ཤག་སྤྱིར་བཏང་ནས་ཁྲིམས་དཔོན་དེ་ཚོ་ངོ་ཚ་གི་མེད་ན། འོག་ནས་ཕུད་ན་སྒེའུ་ཁུང་ནས་ཡར་འཛུལ་ནས་རྐུ་མ་ཇག་པ་དེ་འདྲ་འདྲ་བོ་འདུག་ད་འདི་ལབ་ཀྱི་ཡོད། ད་རྡོག་རྡོག་བཤད་པ་ཡིན་ན་རེད་བ། གྲོས་ཚོགས་འདི་མི་མང་གིས་བཙུགས་བཞག་རྒྱུ་གི་གྲོས་ཚོགས་ཆགས་བསྡད་ཡོད་རེད། གྲོས་ཚོགས་ཀྱི་གསུམ་ཆ་གཉིས་ལབ་དུས་ཙམ་པ་ལ་ཚད་མཐོན་པོ་རེད། འདི་གི་གནས་དབྱུང་བཏང་པ་འདི་ཁོ་རང་ཚོ་གི་ངོ་ཤེས་གནང་ཡོད་རེད། ཝི་ཌིའོ་ཚང་མ་མཐོང་ཡ་ཡོད་རེད། ཨ་ནི་གནས་དབྱུང་བཏང་ནས་ཁོ་རང་ཚོ་འགྲོ་རེད། ཁོ་རང་ཚོ་འགྲོ་བ་མ་ཟད་དྲ་རྒྱ་ནང་གཏམ་བཤད་བྱས་བྱས་ཨ་ནི་མར་བསྡད་ལབ་ན་བསྡད་ཀྱི་ཡར་ལངས་ན་ལངས་ཀྱི་ཡིན་ཟེར་ལབ་ནས་ཁོ་རང་ཚོ་མར་ཐོན་ཚར་ད། ད་ཡར་འཛུལ་ནས། ད་ཡར་འཛུལ་ནས་མ་རེད། ཡར་འཛུལ་ནས་ད་ད་ལྟ་ཨུ་ཚུགས་རྒྱག་ནས་དར་ནག་ཚོགས་པ་དེ་ཚོ་འགྲོ་བསྡད་དེ་ཁྱེད་རང་ཚོ་ངོ་ཚ་གི་མི་འདུག་བས་ལབ་ཡ་དེ་འདི་རེད་ད། རེད་རེད། རེད་བ། ང་ཚོ་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡས་ཀྱི་རྐྱེན་རྩ་གཙོ་བོ་གཅིག་འདི་ཆགས་རེད། ད་ཁ་སང་བར་དེ་ལ་གྲོས་ཚོགས་ཚོགས་མ་ཐུབ་ཡས་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་དང་འབྲེལ་བའི་ཐོག་ནས་ཆགས་རེད། གཞི་མེད་ཀྱི་སྐྱོན་འཛུགས་བཙུགས་རེད་བ། ད་འདི་ཡིན་དུས། འོ་འདི་འདྲའི་རྐྱང་རྐྱང་བྱས་འདི་ལ་ཁྱེད་རང་ཚོ་ངོ་ཚ་གི་མི་འདུག་བས། རྒྱལ་བ་རིན་པོ་ཆེའི་བཀའ་འདི་ཁྱོད་རང་ཚོ་དགའ་གི་མི་འདུག་པས། ཁྱོད་རང་ཚོ་སྤྱི་ཚོགས་དཀྲུག་གི་མི་འདུག་པས་ལབ་ཡ་དེ་དྲི་བ་གཙོ་བོ་འདི་ཡིན། ཨ་ནི་འདི་ག་ལ་མཚམས་བཞག་ཡ་ཡིན། ཨ་ནུ་དང་བསོད་ནམས་ལགས་སྟངས་འཛིན་གནང་བ་ཐུགས་རྗེ་ཆེ། ཚེ་བརྟན་ཆོས་སྒྲོན་ཅེ་ན། དེ་དགོས་ད་ལྟ་ངས་ཉིན་གང་ཅིག་ང་དེ་བི་ཌི་ཡོ་གཏོང་བ་དེ་དགོས་ངས་བི་ཌི་ཡོ་གཏོང་དགོས་བསམ་ད་དེ་བར་ང་ཚོ་དེ་སྐད་ཆ་ཡིག་ཆ་ཨང་39་སྒང་ལ་འཁྲུལ་སོང་། ད་ལྟ་སྐད་ཆ་ངན་པ་ལ་འོར་བ་མི་མང་པོ་ཧ་གོ་ཡོད་རེད། ད་ལྟ་ནི་བོད་པ་གི་ནང་ལོགས་ནས་གི་རྒྱ་མི་གི་གསང་ཉུལ་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་གི་སྤྱི་ཚོགས་དཀྲུག་གི་ཡོད་རེད་ཟེར་ནས་གི་བོད་པ་གི་སྤྱི་ཚོགས་དཀྲུག་པ་ཚང་མ་འོ་དེ་སོ་སོ་གི་ནག་ཉེས་མ་ཁུར་པ་ཟེར་ནས་གི་ཚང་མ་རྒྱ་མི་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་གི་འདུག་རྒྱ་མི་གི་གསང་ཉུལ་པ་ཏན་ཏན་ཡོད་རེད། དཀྲུག་མཁན་ཡོད་རེད། ཡིན་པ་ཡིན་ནའང་བོད་པ་སོ་སོ་ནང་ཁུལ་ནས་གི་སོ་སོ་གི་རྐུབ་བཀྱག་གི་ཆེད་དུ་ན་འདྲ་གི་འདུག་སོ་སོ་གི་དགའ་ས་གི་ཆེད་དུ་ན་འདྲ་གི་འདུག་སོ་སོ་གི་གྲོགས་པོ་གི་ཆེད་དུ་ན་འདྲ་གི་འདུག་ནང་མི་ཆེད་དུ་ན་འདྲ་གི་འདུག་བོད་པ་ནང་ལོགས་ནས་གི་དཀྲུག་མཁན་ཡོད་པ་དེ་100%་རེད། ཡིན་པ་ཡིན་ནའང་ཨ་མདོ་གི་དེ་ཡེ་ཤེས་སྒྲོལ་མ་གི་དེ་ནི་གི་རྒྱ་མི་སྒང་ལ་ཡོད་སོང་། རྒྱ་མི་དང་རྒྱ་མི་གི་རྒྱུག་ཁྱི། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་རྒྱུ་དེ་ཚོ་རེད། རྒྱ་མི་རྒྱུག་ཁྱི་སུ་ལ་ལབ་ཡོད། དར་ནག་དེ་ཚོ་རེད། རེད་རེད་རེད། བྱས་ཙང་བྱས་ཙང་ཁོ་རང་གི་ནག་ཉེས་ཚང་མ་རྒྱ་མི། མོ་རང་གི་ནག་ཉེས་ཚང་མ་རྒྱ་མི་རེད་ཟེར་གྱི་འདུག་ད་ངོས་ཅག་ནས་གི་གལ་སྲིད་ནག་ཉེས་ཚང་མ་རྒྱ་མི་ཡིན་པ་ཡིན་ན་དེ་དར་ནག་གི་རྒྱབ་ལོགས་གི་དཀྲུག་མཁན་མང་པོ་ཞིག་ཅིག་རྒན་པ་དང་ཟུར་པ་མང་པོ་ཞིག་ཅིག་ཡོད། ཨ་ནི་གྲོས་ཚོགས་ ཏན་ཏན་གི་རྒྱ་མི་ཡིག་ཆ་39་ནང་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ཁོ་རང་ཚོ་རེད། ཨ་ནི་ཁོ་རང་ཚོ་རྒྱ་མི་ཡིན་གྱི་རེད། དཀྲུག་མཁན་ཁོ་རང་ཚོ་ རེད། འོ་བྱས་ཙང་རེད་བ་ཡ། ཡིག་ཆ་39་ནང་གྲོས་ཚོགས་ཚོགས་མ་ཐུབ་པ་བཟོ་མཁན་དེ་ཁོ་ཚོ་རེད་མ་གཏོགས་ང་ཚོ་མ་རེད་བ་ཡ། ང་ཚོ་མི་མང་རེད། ང་ཚོ་གི་བསམ་ཚུལ་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ང་ཚོ་གི་བསམ་ཚུལ་འདིའི་སྒང་ལ་ཨ་ནི་འདི་འདྲ་གནང་ན་ཡག་པོ་མི་འདུག་ལབ་དགོས་རེད་བ། ཨ་ནི་ཁོ་རང་ རེད་རེད། ད་ནི་བསྟན་འཛིན་ཞིག་ལ་གསུངས་ར་ད། བཀྲ་ཤིས་བདེ་ལེགས། ཨོ་ཁྱེད་རང་མིའུ་ཊི་བཞག་བཀྲ་ཤིས་བདེ་ལེགས། ང་ད་ཅི་ནས་བཀྲ་ཤིས་བདེ་ལེགས། ཀྱི་གོ་པས། གོ་འདུག་གོ་འདུག་ཨོ་ང་ད་ཅི་ནས་ད་འདི་བ་ནས་ཁྱེད་རང་ཚོ་གི་འདི་སྒང་ལ་གྲོས་བསྡུར་བྱེད་བཞག་རྒྱུ་དེ་ཚོ་ཉན་བསྡད་ཡིན་པ། ཨ་ནི་དེ་ལ་ཐོབ་རྒྱ་གོ་རྒྱ་ཅིག་ཁྱུག་ཅིག་འཛུལ་ནས་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་ད་རིང་དེ་ལ་ང་ཚོ་ལག་པ་འཇུ་ས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་སྤྱི་བཏང་གི་རེད་བ། སྤྱི་ཚོགས་ནང་ལོགས་ལ་རྒྱ་མི་གིས་པེ་ཤག་ཕོན་ཆེན་པོ་ཅིག་བཏང་ནས་ཨ་ནི་དེ་འདྲས་བྱས་ནས་དཀྲུག་གི་འདུག་རེད་བ། ད་ལྟ་མདོ་སྨད་ཀྱི་སྤྱི་འཐུས་དེ་གས་མོ་རང་གི་མཚན་དེ་ག་རེ་ཡིན་མེད་ད་ཤེས་ཀྱི་མེད། ཡེ་ཤེས་སྒྲོལ་མ། ཡེ་ཤེས་སྒྲོལ་མ་གིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨེ་འདྲས་དཀྲུག་ཡ་གི་རྒྱ་མི་གི་འཆར་གཞི་ཡོད་རེད། འཆར་གཞི་ཡོད་པ་ནང་བཞིན་ཨ་ནི་དཀྲུག་གི་ཡོད་རེད་རེད་བ། དེ་འདྲས་ཀྱི་དཀྲུག་ཡ་དེ་དཀྲུག་ས་གི་ས་ཆ་དེ་ཧ་གོ་གི་འདུག་བ། ཚོགས་པ་ཡིན་ན་ཚོགས་པ་གཉིས་བཟོ་ཡ་དང་འདི་ག་གི་ཧ་གོ་ཚར་ན་རོ། མོ་རང་གི་དེ་ལ་ཞིབ་འཇུག་བྱས་ནས་འགན་འཁྱེར་ནས་མི་མང་གི་ཡ་འགན་འཁྱེར་གྱི་ཡིན་ལབ་ནས་ཡར་ལངས་ནས་རོ། མོ་རང་གི་འགན་འཁྱེར་ནས་ཨ་ནི་འདིའི་ནང་ལོགས་རྒྱ་མི་གི་སོ་པ་སུ་རེད་ཤག་ཚོགས་པ་ག་འདི་ནང་ལ་འདུག་འོ་འདི་ཚོ་དངོས་གནས་བྱས་ན་ད་ག་ཁ་རྒྱག་པ་སྟོང་པ་ཅིག་བཤད་མི་ལ་མགོ་སྐོར་གཡོག་ཡ་འདྲ་བོ་ཅིག་སྐད་ཆ་བཤད་བསྡད་པ་ར་ཅིག་ཡིན་ན་འགྲིག་གི་ཡོད་མ་རེད། སྤྱི་ཚོགས་དངོས་གནས་འཁྲུག་ཡ་འདི་དེ་འདྲ་བྱས་ནས་འཁྲུག་གི་ཡོད་རེད་བ། ད་དེ་ཚོགས་པ་གཉིས་གཉིས་ད་རིང་ཁ་སང་དེ་ཕྱིར་བཙན་བྱོལ་སྤྱི་ཚོགས་ནང་ལོགས་ཚོགས་པ་ཆེ་རེ་ཆེ་ཚེ་ཁང་ཚང་མ་ལ་ཚོགས་པ་གཉིས་གཉིས་གཉིས་ཆགས་ཀྱི་འདུག་ལབ་ནས་མོ་རང་ལབ་ཀྱི་འདུག་བ། འདི་ལ་རེད་རེད། རྒྱ་མི་གི་པེ་ཤག་ཡོད་བ་དང་གནོན་ཤུགས་ཡོད་བ་དང་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་བ། འདི་བཤད་དུས་ཙམ་པ་ལ་འདི་གི་ག་རེ་མཚོན་གྱི་ཡོད་ལབ་ན་མོས་ཀྱི་ད་ཐག་ཉེ་བོ་ཞེ་པོ་ཅིག་ལ་ཧ་གོ་གི་ཡོད་བ་དེ་མཚོན་གྱི་ཡོད་རེད་བ། དེ་ཙམ་པ་ལ་མོ་རང་གིས་བཤད་པ་ནང་བཞིན་འགན་འཁྱེར་ནས་ཨ་ནི་འདི་ཚོ་ག་བ་ལ་ཡོད་དང་མ་ཡོད་ལབ་ཡ་དེ་རེད་བ། མོ་རང་གིས་སྟོན་དགོས་རེད་ད། མོ་རང་ལ་འགན་ཆགས་དགོས་རེད། དེ་མི་མང་ལ་གཡུག་བཞག་ཡ་ཡོད་མ་རེད་བ། རེད། ང་ཚོའི་གི་སྒང་ལ་བསྡད་མཁན་དེ་ཚོ་གི་ལས་ཀ་བྱེད་སྟངས་ཚང་སྐད་བཤད་སྟངས་ཚང་མ་ཨེ་འདྲ་རེད་དོ། གཅིག་ལངས་ནས་བཤད་དགོས་པ་བྱས། བཤད་ག་རེ་བཤད་ཀྱི་ཡོད་མེད་དེ་ད་དེ་ཚོ་ཚང་མ་ད་ག་མི་མང་མགོ་སྐོར་གཡོག་ཡ་འདྲ་བོ་ཅིག་དང་དེ་འདྲ་ཅིག་རེད་མ་གཏོགས་གཞན་པ་དམིགས་བསལ་གང་འདི་ལ་ཅིག་ང་ཚོ་ཧང་སང་དགོས་ཡ་ཧོན་འཐོར་དགོས་ཡ་གང་ཞེ་པོ་མི་འདུག་བ། ཡིན་ནའི་སྤྱི་ཚོགས་དཀྲུག་ལབ་ཡ་དེ་སྤྱི་ཚོགས་དཀྲུག་ཡ་དེ་གི་སྤྱི་ཚོགས་དཀྲུག་སའི་གི་དང་པོ་གཞི་ཅིག་བཟོ་མཁན་ཅིག་དགོས་རེད་བ། གཞི་དེ་ཚང་མ་དར་ནག་ཚོགས་པའི་གི་ལས་ཀ་བྱེད་ས། དར་ནག་ཚོགས་པའི་གི་དེ་ལ་ཨ་ནི་དོན་གཅོད་ནང་ལོགས་ལ་འཛུལ། རེད་བ། སྐུ་མདུན་གྱི་སྐུ་པར་མར་ཕབ་དོན་གཅོད་ནང་ནས་མར་ཕབ་མེད་ན་པར་འདུག་ལབ། མར་ཕབ་འདུག་ལབ་ནས་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོས། གསུམ་བཅུ་དུས་དྲན་གསུམ་བཅུ་དུས་དྲན་ལ་ཡོད་དུ་སྐུ་མདུན་གྱི་འཁྲུངས་སྐར་ལ་ཨ་ནི་ངོ་རྒོལ་བརྒྱབ། འཁྲུངས་སྐར་ཏག་ཏག་འགྲོ་མ་བཅུག་ནིའུ་ཡོག་ལ། དཀའ་ངལ་དེ་འདྲ་བྱས་མི་སྒེར་ལ་མི་མང་ག་ས་ཅིག་འབོད་སྐུལ་གྱི་ག་རེ་ཅིག་ལས་འགུལ་ཡིན་ལབ་ནས་མི་དོན་དག་རྡོག་རྡོག་མི་སྒེར་ལ་གྲོས་ཚོགས་འདི་སྔོན་གྱི་ལོ་འདི་ཚོགས་མ་བཅུག་ནས་དཀའ་ངལ་སྤྲད་དེ་ཡ་འདི་ཚོ་ཚང་མ་གཞི་རྩ་དེ་ག་བ་ལ་ཡོང་གི་འདུག་རོ། འབོད་སྐུལ་རེད་འདུག་བས། འདི་སྡིགས་ར་རེད་འདུག་བས། བཙན་བྱོལ་སྤྱི་ཚོགས་འདི་རོ་ཆུང་ཆུང་འདི་ཧའི་ཇེག་བྱས་པ་དང་གཅིག་པ་རེད། ད་དབྱིན་ཇི་སྐད་ལ་མ་སོང་ན་ཧའི་ཇེག་བྱེད་ཡ་གི་ཐབས་ཤེས་བྱེད་དགོས་རོ། དེ་འདྲའི་དོན་དག་རྡོག་རྡོག་འོ་འདི་ག་ལ་ཆགས་ཀྱི་འདུག་བ། རྙོག་དྲ་ཚང་མ་འདི་ནས་བསླངས་ཡོང་གི་འདུག་བ། ང་ཚོ་དང་པོ་བསམ་བློ་བཏང་ད། དང་པོ་ཁོ་རང་ཚོ་བསྡད་མ་ཚུགས་ནས་ང་ཚོ་འུ་ཐུག་ནས་ལངས་རྒྱུ་རེད་བ། ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ཚེ་བརྟན་ཆོས་སྒྲོན་ཡིན་ན་འདྲ། ཁྱོད་རང་ཡིན་ན་འདྲ། ངག་དབང་མཁྱེན་རབ་ཡིན་ན་འདྲ། ཁོང་ཚོ་ཟིང་ཆ་མ་ལངས་སྔོན་ལ་ང་ཚོ་སྐད་ཆ་ཁོ་རང་བཤད་ཀྱི་མེད་བ། དེ་འདྲས། བྱས་ཙང་རེད། རེད་རེད། དངོས་གནས་རེད་ད། རྙོག་དྲ་དེ་དང་པོའི་རྙོག་དྲ་དེ་ཁོང་ཚོ་བསླངས་ཙང་ང་ཚོ་འུ་ཐུག་ནས་མི་མང་དཀྱུས་མ་སློབ་སྦྱོང་གང་དགོས་ཀྱི་མེད། འཇོན་ཐང་གང་དགོས་ཀྱི་མེད། ག་རེ་དགོས་ཀྱི་མེད་ན་ད་སོ་སོ་རྒྱལ་ཁབ་ཀྱི་ཤ་ཞེན་དང་དེ་འདྲའི་འགྲིག་ན་འགྲིག་ས་མ་རེད་བསམ་ནས་འུ་ཐུག་ནས་ལངས་རྒྱུ་རེད་མ་གཏོགས་ར། ལས་ཀ་འགོ་བཙུགས་མཁན་ཚང་མ་དར་ནག་ཚོགས་པ་ཡིན་ད། སྤྱི་ཚོགས་འདིའི་ནང་ལོགས་ལ། རེད། རོ། ཡིན་ནའི་བདེན་པ་ལ་བདེན་པའི་གི་བདེན་པ་འདི་དུས་ནམ་ཡང་ད་ས་འོག་ཏུ་ལོ་100་བསྡད་ན་ད་200་བསྡད་ན་ད་ཁ་གསལ་ཡོང་གི་རེད། རོ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དར་ནག་ཚོགས་པ་ཚོ་གི་རོ། གཞི་མེད་སྐྱོན་བརྗོད་བྱེད་པ་དང་ལས་འགུལ་དངོས་གནས་ཁོ་རང་སོ་སོ་སྤྱི་པ་དེ་བློས་བཏང་ནས་མི་སྒེར་ཁ་ཤས་ཅིག་གི་གདོང་པ་བཏང་ནས་ལས་ཀ་བྱེད་པ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་འདི་འཁྲུག་གི་ཡོད་རེད། འདི་འཁྲུག་པ་འདི་རྒྱ་ནག་གིས་མཐོང་ནས་ཨ་ནི་རྒྱ་མི་གིས་དེ་ལ་གཞི་གཅིག་འདུག་བསམ་ནས་རོ། རྒྱ་མི་གིས་དེ་ལ་པེ་ཤག་བླུག་དགོས་ཡོད་ན་འདྲ། ག་རེ་བྱེད་དགོས་ཡོད་ན་འདྲ་བླུག་གི་འདུག་ཡིན་ནའི་རྒྱ་མི་གིས་པེ་ཤག་བླུག་ན་དང་ཤོས་དེ་དར་ནག་ཚོགས་པ་ལ་རག་གི་རེད་མ་གཏོགས་རོ། རེད་ད། ང་ཚོ་ལ་རོ་དུས་ནམ་ཡང་རག་མ་རེད་ད། རང་བཙན་རྩོད་བསྡད་མཁན་གྱི་མི་དེ་ཚོ་ལ་དུས་ནམ་ཡང་རག་མ་རེད་ད། ལགས་སོ། དེ་ཨ་ནི་འདི་དེ་མ་རེད་ད། འདི་ག་ལ་ཁོང་ཚོས་ཀྱི་སྔོན་མ་ད་ལྟ་སྲིད་ཟུར་མཆོག་གིས་ད་གང་ལྟར་སྲིད་ཀྱི་འགན་དབང་བཞེས་བྱས་ཕོ་བྲང་དཀར་པོ་ནང་ལ་ཕེབས་ཡོད་ལབ་དུས་ཙམ་པ་ལ་ད་ཁོང་ཚོས་ཀྱི་ཡང་འགྲེལ་བཤད་ལོག་པ་ག་རེ་རྒྱག་གི་འདུག་ལབ་ན། རྒྱལ་བ་རིན་པོ་ཆེ་ལྷག་ཁོ་ཡིན་མདོག་མདོག་བྱེད་ཀྱི་འདུག་ལབ་ཡ་འགྲོ་འདི་འདྲ་སྐྱག་རྫུན་རྐྱང་རྐྱང་མའོ་ཡིན་རྐྱང་རྐྱང་བཤད་བྱས། ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཆ་ཚང་མགོ་བཤུ་ལོག་རྒྱུ་རྐྱང་རྐྱང་བཤད་ཀྱི་ཡོད་ཙང་ད་ང་ཚོས་ཀྱི་མི་མང་གོ་རྟོགས་འཕེལ་ཡས་ཀྱི་ཆེད་དུ་བརྙན་ཡིན་ན་ཡང་བཟོས་བྱས་འདི་མར་བཏང་བྱས། ཨ་ནི་འདི་བརྙན་འདི་ནང་ལ་འདི་འདུག་ཨ་ནི་འདི་འགྲིག་གི་མི་འདུག་ལབ་ནས་ང་ཚོས་སོ་སོ་བསམ་ཚུལ་བཤད་ཆོག་ར། འོ་འདི་འདྲ་ཅིག་རེད་ཞུ་ཡ་ཡིན། ད་ང་འདི་དགོངས་པ་ཅིག་ཞུ་གི་ཡིན་རོ། ལགས་སོ། ཨ་ནི་དམིགས་བསལ་ ང་ཚོ་ཡི་མཚམས་བཞག་ཡའི་དུས་ཚོད་སླེབས་སོང་། བསྟན་འཛིན་ལགས། བསྟན་འཛིན་ཡེ་ཤེས་ལགས། ལགས་སོ་ལགས། ཁྱེད་རང་འདི་སྐོར་ལ་སྐད་ཆ་ག་རེ་འདུག་དེ། མདོ་སྨད་ཀྱི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གི་ཁྱེད་རང་དེ་ད་ལྟ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་པར་དང་མཉམ་པོ་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོས་འདི་འདྲ་ཅིག་སྐད་ཆ་བཤད་བཞག་འདི་སྐོར་ལ་ཁྱེད་རང་གི་བསམ་ཚུལ་ག་རེ་འདུག་མཐུན་རྒྱ་མིའི་གསང་ཉུལ་བ་དང་དགེ་བཤེས་སྨོན་ལམ་མཐར་ཕྱིན་གཉིས་ཀྱི་ཁ་ཐུག་ཚར་བཞག་ཐུག་ནི་ཐུག་བཞག་ལབ་ཀྱི་འདུག་དེ་ཨ། ད་འདི་རོ། ལགས་སོ་ལགས། ཁོ་ཁྱེད་གོ་རོ། ད་ཁོ་རང་སྤྱི་འཐུས་ཀྱི་མིང་ཆེན་པོ་ཅིག་འཁྱེར་ཡོད་རེད་མ་གཏོགས་རོ། ཡིན་ནའི་ཁོ་རང་གི་འགན་ག་རེ་ཡིན་མིན་ཅིག་ཡོད་རོ། ད་ལྟ་ཁོ་གཞི་ནས་ཤེས་རྒྱུ་རེད་ཤག་འདི་འགན་འདི་ཁོ་ཧ་གོ་དགོས་འདུག་འགན་འདི་ཁོས་ཁྱོན་ནས་ཧ་གོ་གི་མི་འདུག་ཁ་སང་གྲོས་ཚོགས་མ་ཚོགས་ཡ་འདི། གྲོས་ཚོགས་ཚོགས་མ་ཐུབ་ནས་གྲོལ་ཡ་འདི། རྙོག་དྲ་ད་ག་རང་ཁོ་རང་བསླངས་རེད། ད་ད་ལྟ་དེ་ལ་ནམ་མཁའ་ཡ་ད་ས་གཞི་སྡུག་ཐག་ཡིན་ལབ་བྱ་རྒྱུ་དེ། ད་ཚང་མའི་ཚོགས་གཙོ་གིས་ནམ་མཁའ་ཡ་ད་ས་གཞི་སྡུག་ཐག་བཟོས་ཚར་བའི་རྗེས་ལ། ཡང་སྐད་ཆ་དེ་འདྲ་ཅིག་བཤད་ཡོང་བ་ར་ཅིག་ཡིན་ན། རེད་བ། འདི་སྐད་ཆ་ནི་ད་ལྟ་བཤད་རྒྱུ་མ་རེད། ཉི་མ་ཐེངས་དང་པོ། ཉི་མ་ཐེངས་དང་པོ་ཡིན་པ་ དང་པོ་རེད་བ། ངས་ད་ལྟ་བཤད་རྒྱུ་རེད་བསམ། ཉི་མ་ཐེངས་དང་པོ་ད་ལྟ་ཁོ་གྲོས་ཚོགས་ཐོག་སོང་ཟེར་ཚོ། ད་ནི་ཁྱི་ལས་རེད་བསམ་ད། ཁོ་ཐེངས་དང་པོ་སྐད་ཆ་བཤད་དེ་ལ་འཇིགས་བྱེད་དཀོན་མཆོག་གིས་རྒྱབ་སྐྱོར་བྱས་ནས་དེ་ནི་གྲོས་ཚོགས་འགག་རྒྱུ་རེད་བ། སྐབས་དེ་ཐེངས་དང་པོ། མ་རེད་མ་རེད། ངས་ག་རེ་བསམ་སོང་ལབ་ན་ད་ལྟ་ཡང་ཡང་བསྐྱར་ཅིག་བཤད་བཞག་བསམ་སོང་བ། ང་ད་ལྟ་མ་རེད། ནི་ཉི་མ་ཉི་མ་དེ་རེད། ཁོ་འདྲ་བོ་ན་དགོངས་དག་ཅིག་དགོས་འདུག་དགོས་མི་འདུག་ཡང་འདི་བར་ལ་ངས་གྲོས་ཚོགས་ལྟ་བའི་རིམ་བྱོན་ནང་ལོགས་ལ་མཐོང་མ་སོང་། ངས་འདི་ག་ནས་ཐོན་ཡིན་ན་བསམ་སོང་བ། ད་ལྟ་གསར་པ་ཅིག་ཐོན་ཡིན་ན་ད་འདི་ད་ལྟ་ག་ཚོད་ཡིན་པ་ཡིན་ན་ཁོ་ཚོགས་གཙོ་གིས་མར་གནས་དབྱུང་བཏང་ཆོག་གི་རེད་ད། ཁོ་ཉི་མ་ཁ་ཤས་ཤིག་གི་གནས་དབྱུང་བཏང་ཆོག་གི་རེད་ད། སྤྱི་བཏང་གི་ཚང་མ་སྤེལ་ཡག་ཐོབ་ཐང་ཡོད་མ་རེད་ད། ཉི་མ་ཁ་ཤས་ཤིག་གི་གནས་དབྱུང་བཏང་ཡག་ཐོབ་ཐང་ཡོད་རེད། རེད། སྤྱི་བཏང་ང་རང་རྩིས་ཤིག་ཡིན་ན་རོ། དེ་སྤྱི་འཐུས་ཀྱི་ནང་ལོགས་ལ་རོ། ཁ་ཤས་དངོས་གནས་ཁོ་རང་ད་ང་ཚོ་མཐོང་ཆུང་ཆགས་འགྲོ་གི་རེད་མ་གཏོགས་རོ། ལ་ལུ་པན་ཆི་ལབ་ཀྱི་རོ། དངོས་གནས་རེད་རེད། ལ་ལུ་པན་ཆི་དཔེ་མང་པོ་སླེབས་ཤག་སློབ་སྦྱོང་ཡོད་རྒྱུ་ལ་གོ་སྐབས་སྤྲད་དགོས་འདུག་སློབ་སྦྱོང་མེད་རྒྱུ་མར་བསྡད་དགོས་འདུག་སྤྱི་བཏང་གི་ད་ག་མི་ག་ལབ་དགོས་རེད། གྲངས་ཉུང་གི་ད་ང་ཚོ་ཆོལ་ཁ་གཅིག་ནས་སླེབས་ཡོང་དུས་ཙམ་པ་ལ་མི་དེ་འདྲས་མ་གཏོགས་རག་གི་ཡོད་རྒྱུ་མ་རེད། སློབ་སྦྱོང་ཡོད་མཁན་མི་མང་པོ་དཔེ་འདུག་མདོ་སྨད་ནང་ལ་དངོས་གནས་ལ་ཡིན་ད། ཡིན་ནའི་འདི་ཡིན་དུས་ཙམ་པ་ལ་ར་འདུ་འཛི་གྲས་འདུ་ཚོ་ཡར་སླེབས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འཛམ་བུ་གླིང་མཐོང་མྱོང་རྒྱུ་སླེབས་དགོས་འདུག་མ་གཏོགས་འཛམ་བུ་གླིང་མཐོང་མ་མྱོང་རྒྱུ་སླེབས་ན་རོ། ང་ཚོ་དཀའ་ངལ་ད་ག་རང་རེད། གྲོས་ཚོགས་ཁ་སང་ཚོགས་མ་ཐུབ་ང་ཆ་བཞག་གི་ཁོ་ར་མེད། ད་ཁོ་ཡི་སྐད་ཆ་དེ་ག་ཅི་ལབ་ན་བོད་པ་ནང་ལོགས་ལ་དཀྲུག་ཤིང་དངོས་གནས་ཁོ་རང་ཁོ་ཡི་རྒྱག་ད་ཁ་སང་སྐད་ཆ་ཚང་མ་འགྲོ་བསྡད་དུས་ཙམ་པ་ལ་གྲོས་ཚོགས་དེ་བཀག་བཞག་སོང་། ཐེངས་མ་གཉིས་བཀག་ཡོད། ཐེངས་མ་གཉིས་བཀག་ཡོད། ཐེངས་མ་གཉིས་ད་སྐད་ཆ་དེ་འདྲའི་ཆོ་མེད་རྒྱུ་དེ་འདྲའི་བླངས་ནས་ཐུག་བཞག་ཐུག་ན་ཁོ་རང་གི་དཔང་པོ་སྟོན་ད། ཐུག་བཞག་ལབ་ད་ང་ཚོ་ཚང་མ་མགོ་སྒུར་སྒུར་བྱས་ནས་རོ། ཁོ་རྐང་པ་ལ་ཕྱག་འཚལ་དགོས་ན་འཚལ་དགོས། ད་སྤེན་པ་ཚེ་རིང་གི་དཔེ་ལ་མ་སོན་ན་ཁོ་རྐང་པ་ལ་ཕྱག་འཚལ་དགོས་ན་འཚལ་དགོས། དངོས་གནས་ལ་ཡིན་ད། སྟོན་ཡས་གང་སྐུ་ཅིག་མེད་པ་ཅིག་ལ་ཨེ་འདྲས་བྱས་ནས་དེང་སང་འཛམ་བུ་གླིང་ང་ཚོ་བོད་པའི་སྤྱི་ཚོགས་འདི་ག་རེ་འགྲོ་གི་ཡོད་རེད་ལབ་ད། གཅིག་གིས་ལབ་ཀྱི་འདུག་གཅིག་གིས་ལབ་ཀྱི་འདུག་ལབ་ནས་འགྲོ་བཞག་ཡས་ཅིག་ཡོད་བ། མཐོང་ཆུང་བཏང་གི་ཡོད་རེད་བ། ང་ཚོ་སྤྱི་ཚོགས་ཁོ་རང་ལ་མཐོང་ཆུང་དང་མི་མང་ལ་མཐོང་ཆུང་བཏང་གི་ཡོད་རེད་བ། འཛམ་བུ་གླིང་གི་གནད་དོན་འགའ་ལ་ཁོ་རང་ཁུངས་དང་དཔང་པོ་སྟོན་ཡས་མེད་ན། ག་བ་ཁས་ལེན་གྱི་རེད། འོ་འདི་རེད། དཀའ་ངལ་དངོས་གནས་འདི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ་ལ་ལུག་པ་ཅིག་མང་དྲགས་ཤག་ད་དོན་དག་རྡོག་རྡོག་བཤད་ན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བསྟན་འཛིན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་ལོ་དཔེ་དགའ་བོ་བྱུང་། ཨ་ནི་ད་དུས་ཚོད་མང་པོ་ཞེ་པོ་སྟོན་ཐུབ་མི་འདུག་ཡིན་ནའི་ཡང་ཁྱེད་རང་ཚོ་གི་དེ་དུས་དང་རྣམ་པ་ཀུན་ཏུ་ཨ་འདྲ་བྱེད་དུས་ཙམ་པ་མི་མང་ཚང་མས་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ངས་འདི་འབོད་སྐུལ་ཡིན། ལགས་སོ། ང་ཚོ་དྲང་བདེན་ལ་ང་ཚོ་སྒོར་མོ་1་རག་གི་མི་འདུག་སོ་སོ་སྦ་ཁུག་ནང་ནས་འགྲོ་སོང་བཏང་ནས་དྲ་རྒྱ་ཡིན་ན་ཡང་སོ་སོ་སྦ་ཁུག་ནང་ནས་འགྲོ་སོང་བཏང་བཟོས་བསྡད་དགོས་འདུག་རོ། ཡིན་ནའི་དུས་ཚོད་ཡོད་ཆ་ནས་བཟོས་གི་མེད་རོ། ང་ཚོ་གི་དངོས་གནས་ཁོ་རང་རེད། ཚང་མ་ལས་ཀ་བྱེད་མཁན་རེད། དེ་ལ་ཅིག་གི་ཕོགས་ཟ་ནས་བསྡད་མཁན་འདྲ་བོ་དང་དེ་འདྲ་ཅི་ཡང་ཡོད་མ་རེད་སུ་ཅི་རོ། དེ་ཡིན་དུས་ཙམ་པ་ལ་མི་མང་གིས་ང་རང་ཚོ་མར་ཁུ་དང་བླངས་བྱས་ནས་ལྷག་བསམ་རྣམ་དག་རྒྱལ་ཞེན་ཡོད་མཁན་གྱི་ཨ་ནི་ང་ཚོ་བློ་མཐུན་པ་མང་པོ་ཅིག་ཨེ་འདྲ་བྱས་ནས་སེམས་ཤུགས་ཆག་གི་མེད། ཨ་ནི་ཁྱོད་རང་ཚོ་ཡང་ཡིན་གཅིག་མིན་གཅིག་བརྒྱུད་སྐུལ་གནང་ནས་འདི་ལ་སེམས་ཤུགས་མ་ཆག་ནས་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་འདི་ངས་འབོད་སྐུལ་ཡིན། ལགས་སོ། ཚང་མ་ལོ་ཚེ་རིང་། བདེན་པ་རྒྱལ་ལོ། བདེན་པ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བདེན་པ་རྒྱལ་ལོ། ང་ཚོ་ཚང་མ་མཚམས་བཞག་གི་ཡིན། ད་ནི་གཞན་པ་ལགས་སོ། ད་ཚང་མ་མི་འདུག་ཨ། ད་སྐད་ཆ་བཤད་ཚང་མ་ཚར་སོང་ངས། ད་གལ་མེད། ཨོ། ལགས་སོ། ཨ་ནི་དེ་གཅིག་ཕེབས། ཨ་ནི། བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་གི་འཕྲོས་དེ་ནི་ངས་ག་རེ་ལབ་དགོས་དྲན་སོང་ལབ་ན། ད་ལྟ་བདམས་ཐོན་སྲིད་སྐྱོང་གི་སྔོན་མ་དེ། མཐུན་སྒྲིལ་ཡོང་གི་ཡོད་པ་ཡིན་ན་ངས་སྲིད་སྐྱོང་ལ་ཡ་སྲིད་ཟུར་ལ་ཕྱག་བཙལ་ན་ཡང་བཙལ་ཆོག་གི་ཡོད་ལབ་སོང་བ། ད་ཕྱག་བཙལ་དེ་འདྲ་བྱེད་དགོས་མ་རེད། རྡ་རམ་ས་ལ་ཐེངས་མ་ག་ཚོད་ཕེབས་ཚར་རེད་སྲིད་ཟུར་ར། གསོལ་ཇ་འདྲ་བོ་ཅིག་དྲངས་བྱས་མཉམ་པོ་བཞུགས་པ་ཡིན་ན་ཡང་དེ་ག་རང་གི་འགྲིག་གོ་ར། དེ་ནི་བྱེད་ཀྱི་མ་རེད། ད་ཁོ་དེ་ག་བཤད་བཞག་ད་དེ་འདྲ་ཡིན་དུས་དེ་ག་རང་མཚམས་བཞག་ཡིན། ད་ཨ་ནུ་དང་ལ། ལགས་སོ། དངོས་གནས་དྲང་གནས་ངག་དབང་ཆོས་སྒྲོན་ལགས་ཐུགས་རྗེ་ཆེ། ད་ནི་ཚེ་བརྟན་ཆོས་སྒྲོན་ལགས། ལགས་སོ། པཱ་པཱ། ལགས་སོ། ཡོད། ཨ་ནི་དངོས་གནས་དྲང་གནས་ཀྱི་རྣམ་པ་གཉིས་ལ་ཐུགས་རྗེ་ཆེ། རྣམ་པ་གཉིས་ཀྱི་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཀྱི་ད་ལྟ་གནད་འགག་ཅན་གྱི་ཆུ་ཚོད་འདི་བ་ལ་ཕེབས་པ་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ། ད་ནི།